རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཕྱི་ལོ་1998ལོ་ལ་ཡ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ནི་བོད་ཀྱི་ལོ་རྒྱུས་རེད། ཆོས་དང་རིག་གཞུང་། རྒྱ་ནག་གཞུང་གིས་ནི་བོད་ནང་ལ་ཡ་བཙན་འཛུལ་བྱེད་སྟངས། དེ་ནང་བཞིན་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་འོག་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲ་ཆགས་ཡོད་མེད་སོགས་ཀྱི་སྐོར་ལ་ཡ་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ལ་ཡ་གོ་རྟོགས་སྤེལ་ཡ་དང་ངོ་སྤྲོད་གནང་ཡ་ཆེད་དུ་དམིགས་ཏེ། བོད་ཀྱི་འགྲེམས་སྟོན་ཁང་ཞེས་བྱས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་གསར་འཛུགས་གནང་ཡོད་པ་དང་། འགྲེམས་སྟོན་ཁང་དེ་ཕྱི་ལོ་2000ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་རབ་གནས་མཛད་ཡོད་པ་རེད། ཉེ་བའི་ཆར་ལ་ཕྱི་ལོ་2017ལོ་ལ་ཡ། བཞུགས་སྒར་དུ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ལ་ཡ་བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་གི་ལས་འཆར་ཞིག་འགྲོ་བཞིན་པ་དང་། དེ་ནང་བཞིན་ད། འགྲེམས་སྟོན་ཁང་གསར་རྒྱག་གི་ལས་འཆར་གྱི་ཨ་ནི་སྔོན་འགྲོའི་ལས་གཞི་དེ་ལེགས་གྲུབ་ཀྱིས་ད་རིང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞི་འདི་དང་འབྲེལ་བྱས་ཨ་ནི་ད་རིང་ང་ཚོའི་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ལ་ཡང་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བཀྲ་ཕུན་ལགས། བཀྲ་ཤིས་བདེ་ལེགས་འཆི་མེད་ལགས། བཀྲ་ཕུན་ལགས། ད་ད་ལྟ་གངས་ཅན་སྐྱིད་གཤོངས་སུ་བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་གི་ལས་འཆར་གྱི་སྔོན་འགྲོའི་ལས་གཞི་འདི་གྲུབ་ཡོད་རེད། ད་ལས་གཞི་འདི་ལ་ཆ་མཚོན་པ་ཡིན་ན་ཕྱི་ལོ་2017ལོ་ནས་ཡ་ད་འགོ་འཛུགས་གནང་བྱས་ད་རྣམ་པ་ཚོ་གིས་འདིའི་ཐད་ལ་ཕྱག་ལས་གནང་བཞིན་པ་རེད། ཨ་ནི་ལོ་ངོ་འདི་དག་གི་ནང་ལོགས་ལ་ཡ་རྣམ་པ་ཚོ་གི་འགྲེམས་སྟོན་ཁང་གི་ནང་གི་བཀོད་པ་རེད། ད་ནང་བཞིན་ནང་དོན་ཁག་ལ་ཡ་གསར་བཟོ་གནང་ཡོད་རེད། བསྐྱར་ཞིབ་གནང་ཡོད་རེད། འདི་དང་ཆབས་ཅིག་ཨ་ནི་ཅ་དངོས་དང་ཡིག་ཆ་གལ་ཆེན་པོ་མང་པོ་ཞིག་ཨ་ནི་འཚོལ་སྒྲུབ་དེ་འདྲས་གནང་ཡོད་ཤག་རེད། ད་ལན་གྱི་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་འདིའི་ནང་ལོགས་ལ་ཡ་ད་གསར་པ་ག་རེ་ཡོད་རེད། ད་ནང་བཞིན་འདས་པའི་ལོ་ཡུན་ནང་ལ་ཡ་ལས་དོན་གཙོ་བོ་གང་དང་གང་སྒྲུབ་ཡ་ཐད་ལ་ཡ་འབད་བརྩོན་གནང་ཡོད་ན་རྣམ་པ་ཚོས། ཐོག་མར་ད་ལྟ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཡོངས་ཀྱི་ཚབ་ཞུས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེང་དུས་འཆི་མེད་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཁང་གསར་པའི་གི་ལས་གཞི་དེ་ཕྱི་ལོ་2017ལོ་ནས་ད་དབུ་འཛུགས་ཞུས་བྱས་ནས་ད་ད་ལྟའི་ཆ་ལ་ང་ཚོའི་གི་སྤྱི་ཡོངས་ཀྱི་སྔོན་འགྲོའི་ལས་གཞི་དེ་གྲུབ་པ་ཅིག་ཆགས་བསྡད་ཀྱི་ཡོད། ད་ང་ཚོའི་གི་ཐོག་མའི་འཆར་གཞི་འདྲ་བོ་བྱས་པ་ཡིན་ན། འདི་ལོའི་གི་སྤྱི་ཟླ་5པའི་ནང་ལོགས་ལ་ད་ཅིག་ད་ལྟའི་གི་བཀའ་ཤག་དུས་ཡུན་མ་འཁོར་གོང་ནས་ང་ཚོའི་གི་འགྲེམས་སྟོན་ཁང་འདི་དབུ་འབྱེད་ཞུ་ཡས་ཀྱི་འཆར་གཞི་བསྒྲིགས་བསྡད་ཡོད་རེད། དེའི་ཆེད་དུ་ད་ཁ་སང་ང་ཚོ་ཕྱི་ཟླ་3པའི་ཟླ་གཞུག་ནས་ལྡི་ལི་ལ་ང་རང་ཟླ་བ་གཅིག་མ་གིར་བསྡད་བྱས་ནས། ད་ཅིག་འགྲེམས་སྟོན་གྱི་ཕ་གིའི་ནང་ལོགས་ལ་ད་ང་ཚོས་ཞུ་དགོས་རེད། པྲོ་ཌག་ཤན་དེའི་གི་ལས་དོན་ཐོག་ལ་མ་གིར་བཅར་བྱས་ནས་ད་ལས་གཞི་འགོ་བཙུགས་པ་ཞིག་ཆགས་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་སྟབས་མ་ལེགས་པ་ཞིག་ལ་ད་ཅིག་རྒྱ་གར་ནང་ལོགས་ལ་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཀྱི་རྦ་རླབས་གཉིས་པ་དེ་ཧོབ་ཏ་མེད་པ་ད་ཅིག་རྦ་རླབས་གཉིས་པ་དེ་སླེབས་ནས་ཨ་ནི་ཕ་གིའི་ནང་ལྡི་ལི་དང་ད་ཅིག་རྒྱ་གར་ས་གནས་མང་པོ་ཞིག་ནང་ལ་མི་མང་ད་ཅིག་ཡུལ་མི་མང་པོ་ཅིག་ནད་པ་ཤོར་བ་དང་། ཨ་ནི་ང་རང་ཚོ་གི་ཕ་གིའི་ཕྱག་ལས་གནང་མཁན་གྱི་ལས་མི་མང་པོ་ཅིག་ནད་པ་ཤོར། དེ་ནས་རྒྱ་གར་ནང་ལོགས་ལ་རྦད་ཁོ་རང་ཨ་ནི་ཅིག་གི་བཀག་སྡོམ་བྱས་པའི་རྐྱེན་གྱིས་ཡར་འགྲོ་མར་འགྲོ་དང་ད་ཅིག་ཕྱི་ལོགས་ཐོན་ཡ་དང་དེ་ཚོ་ཚང་མ་ལ་དམ་དྲག་ཡོད་པའི་རྐྱེན་གྱིས་ང་ཚོ་དངོས་སུ་ད་ཁོ་རང་ཚོ་དེ་རྡ་རམ་ས་ལ་ཕེབས་བྱས་ནས་འགྲེམས་སྟོན་སྒྲིག་གཤོམ་ཞུ་ཡ་དེ་ལས་གཞི་དེ་ཞུ་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་རང་ཚོ་གི་སྔོན་འགྲོའི་ལས་གཞི་དེ་ཚང་མ་ཅིག་འགྲུབ་པ་ཅིག་ཆགས་བསྡད་ཀྱི་ཡོད། ད་དེ་གི་སྔོན་འགྲོའི་ལས་གཞི་ཞུས་པ་ཡིན་ན་ད་དེའི་ནང་གཙོ་བོ་འདྲ་བོ་ཅིག་ཐོག་མར་ང་ཚོ་2017ལོ་ནས་ལས་གཞི་དབུ་འཛུགས་ཞུས་པ་ནས་བཟུང་། དང་པོ་ད་ང་ཚོ་ད་རེས་ད་ཕ་གི་མེག་གྷན་ལ་ང་ཚོ་གི་གཙུག་ལག་ཁང་ཉེ་འཁྲིས་ལ་འགྲེམས་སྟོན་ཁང་ཅིག་སྔོན་ནས་ཡོད་རེད་བ། ད་དེ་དང་མ་ཡིན་པ་དེ་འདི་གི་བསྐྱར་ཟློས་ཅིག་མ་ཡིན་པའི་ཐོག་ནས་འགྲེམས་སྟོན་ཁང་མ་འདྲ་ཞིག་བྱེད་ཡས་ཀྱི་ད་ཅིག་མ་འཆར་གཞི་བཏིང་བྱས་ད་ཅིག་ལས་གཞི་བརྩམས་པ་ཞིག་ཆགས་བསྡད་ཡོད་རེད། དེའི་སྔོན་ལ་ང་ཚོ་གི་ད་ཅིག་ལས་གཞི་ཆུང་ཆུང་འདྲ་བོ་ཅིག་བཀའ་ཤག་ལ་སྐུ་ངོ་སྲིད་སྐྱོང་ལ་སྙན་སེང་ཞུ་དུས་སྐུ་ངོ་གིས་ད་དེ་བྱས་པ་ཞོར་ལ་ད་ཅིག་ལས་གཞི་རྒྱ་ཆེན་པོ་ད་ཅིག་འཛམ་གླིང་ནང་ལོགས་ལ་ད་མི་མང་པོ་ཅིག་གིས་ཅིག་ད་ཅིག་མིག་དཔེ་ཡོད་པ་ཅིག་བོད་པའི་གི་ལོ་རྒྱུས་ག་འདྲས་ཡིན་མིན་ཅིག་བོད་པའི་གི་འཐབ་རྩོད་ག་འདྲས་ཡིན་མིན་དེ་འདྲས་ཅིག་ཤེས་ཐུབ་ཡས་ཀྱི་དམིགས་ཡུལ་བཟུང་བྱས་ནས་ད་འགྲེམས་སྟོན་ཁང་གི་ལས་གཞི་ཏོག་ཙམ་རྒྱ་ཆེན་པོ་ད་དམིགས་ཡུལ་ཆེན་པོ་བཟུང་བྱས་ནས་ཕྱག་ལས་གནང་ན་དེ་བཀའ་ཕེབས་པ་རེད། དེ་གཞིར་བཟུང་ད་ང་རང་ཚོ་གི་དམིགས་ཡུལ་གཞིར་བཟུང་གང་གི་བཀའ་ཤག་བཀའ་ཕེབས་པ་གཞིར་བཟུང་ང་ཚོ་གི་ལག་བསྟར་ཞུ་བའི་འབད་བརྩོན་ཞུས་ནས་དང་པོ་དེ་ང་རང་ཚོ་གི་ད་དེ་འདྲའི་ཕྱི་རྒྱལ་གྱི་ཁྱད་ལས་པ་དེ་འདྲའི་ད་ལྟ་འགྲེམས་སྟོན་ཐོག་ལ་འགྲེམས་སྟོན་རིག་པ་དང་དེའི་ཐོག་ལ་ཁྱད་ལས་པ་ཨ་རི་ནས་མི་གསུམ་ཞིག་ཡོད་རེད། ཁོ་རང་ཚོ་ལ་འབྲེལ་བ་ཞུས་བྱས་ནས་ཨ་ནི་ང་རང་ཚོ་གི་ད་འཆར་གཞི་དངོས་ད་ཅུང་འགྲེམས་སྟོན་ཁང་ཁོ་རང་གི་འཆར་གཞི་དེ་ག་འདྲས་ཤིག་དགོས་ཀྱི་ཡོད་མེད་དེ་འདྲའི་ཐོག་ལ་ཁོ་རང་ཚོ་གི་ད་ང་ཚོ་གི་བོད་རིག་པ་མཁས་པ་རེད། འགྲེམས་སྟོན་ནང་ལོགས་ཕྱག་ལས་གནང་མཁན་རེད། ཨ་ནི་ཅིག་བོད་པའི་གི་ལོ་རྒྱུས་ཐོག་མཁས་དབང་རེད། དེ་ཚོ་ཚང་མ་ལ་བཅར་འདྲི་ཞུས། གནས་ཚུལ་མཁོ་སྒྲུབ་ཞུས་བྱས་ནས་ང་ཚོ་གི་ཐོག་མར་འཆར་གཞི་ཅིག་བཏིང་། དེ་ནས་ཨ་ནི་འཆར་གཞི་བཏིང་པ་གཞིར་བཟུང་ཨ་ནི་ང་རང་ཚོ་གི་ད་དེ་ད་ལྟ་ཐོག་ཁ་འགྲེམས་སྟོན་ཁང་ལ་ཡོད་པ་དེ་90%ང་ཚོ་གི་འདྲ་པར་ཁོ་རང་རེད། 10%ཙམ་དུ་པར་ཡོད་མ་རེད། ད་འདྲ་པར་ལམ་ནས་ང་ཚོ་གི་བོད་དོན་གོ་རྟོགས་མང་པོ་ཅིག་སྤེལ་ཐུབ་ཀྱི་རེད། དེའི་སྒང་ལ་གལ་སྲིད་ཅ་ལག་དངོས་པོ་དེ་ཡོད་པ་ཡིན་ན་ང་ཚོ་གི་ལོ་རྒྱུས་ཀྱི་དཔང་རྟགས་དང་འགྲེམས་སྟོན་ཁང་ནང་ཕེབས་མཁན་ཅིག་ཡིན་པ་ནས་ཁོང་ཚོ་ལ་ཚོར་བ་ཅིག་ཤུགས་ཆེན་པོ་ཅིག་སླེབས་ཐུབ་ཡས་ཀྱི་ང་ཚོ་གི་གོ་སྐབས་ཞེ་པོ་ཅིག་མཐོང་གི་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་འགྲེམས་སྟོན་ཁང་ལ་ཅ་ལག་ཡོད་མ་རེད། དེ་དུས་སྐབས་ལ་འགྲེམས་སྟོན་ཁང་ལས་གཞི་གསར་པ་ཅིག་དེ་ཅ་ལག་གས་དགོས་ཅིག་ཡོད་མ་རེད། སྤྱིར་བཏང་ནས་ད་ཅིག་གི་ང་ཚོ་བོད་ནས་མར་ཕ་མ་དང་ང་ཚོ་མི་རབས་རྒན་པ་ཚོ་ཕེབས་དུས་ཅ་ལག་འཁྱེར་ཡས་གས་བྱུང་ཡོད་མ་རེད། ཅ་ལག་འཁྱེར་བ་དེ་ཚོའི་མང་ཆེ་ཅིག་ད་ག་རེ་ཞུ་དགོས་རེད། དེའི་སྐབས་ལ་འཚོ་བ་དཀའ་ངལ་ཆེ་ནས་ཡར་མར་བཙོང་བྱས་བྱས་ནས་ད་ད་ལྟའི་ཆ་ལ་བཙན་བྱོལ་ནང་ཅ་ལག་དཔེ་ཉུང་ཉུང་རེད། བོད་པའི་ལོ་རྒྱུས་དང་འབྲེལ་བའི། ད་ཡིན་པ་ཡིན་ནའི་ང་རང་ཚོ་ངོས་ནས་འབད་བརྩོན་ཞུས་བྱས་ནས་ང་ཚོ་གི་རྒྱ་གར་གྱི་ཡུལ་སྐོར་ད་ཅིག་ས་གནས་མང་པོ་ནང་ལ་ང་ཚོའི་འགྲེམས་སྟོན་ཁང་ལས་བྱེད་བཅར། ང་རང་ཚོ་བལ་ཡུལ་ནང་ལ་སྤོག་ར་དང་ཀཐ་མན་གྲུ་རྒྱལ་ས་ལ་བཅར་བྱས་ནས་ཨ་ནི་ཅིག་ཅ་ལག་མཁོ་སྒྲུབ་ཞུས་བྱས་ནས་ད་ལྟའི་ཆ་ལ་ང་ཚོ་ལ་ཅ་ལག་ཕལ་ཆེར་800ལྷག་ཅིག་མི་མང་རང་ནས་དང་དུ་བླངས་བྱས་གལ་ཆེན་པོ་བརྩིས་བྱས་ནས་ཞལ་འདེབས་གནང་གི་ཡོད་རེད། དེའི་ནང་ལོགས་ནས་ང་རང་ཚོ་གི་ཅ་ལག་180ཞིག་ད་ད་ལྟའི་འགྲེམས་སྟོན་ཁང་གསར་པའི་ནང་སྒྲིག་གཤོམ་ཞུ་ཡས་ཀྱི་འཆར་གཞི་བསྒྲིགས་བསྡད་ཡོད། ཨ་ནི་ཅ་ལག་ལྷག་མ་དེ་མ་འོངས་པ་ང་ཚོ་གི་ད་ཅིག་དུས་ཚོད་ལྟ་གི་ལྟ་གི་བྱས་ནས་དུས་ཐུང་འགྲེམས་སྟོན་ནང་བརྒྱུད་བྱས་ནས་ད་ཅིག་གཟིགས་འབུལ་ཞུ་ཡས་ཀྱི་དེ་ཚོའི་ཅིག་འབད་བརྩོན་ཞུ་བསྡད་ཀྱི་ཡོད། དེ་དེ་བཞིན་ད་ལྟའི་འགྲེམས་སྟོན་ཁང་གསར་པ་ནང་ལོགས་ལ་ད་ཅིག་བོད་པའི་གི་ལོ་རྒྱུས་དང་འབྲེལ་བའི་གི་བརྙན་འཕྲིན་དང་ད་ཅིག་འདྲ་པར་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོ་མང་པོ་ཅིག་ང་ཚོ་ཡང་ཅིག་མི་ངོ་རེ་ངོ་རེ་རེད། རྒྱལ་སྤྱིའི་གི་ཚོགས་པ་རེད། ད་ཅིག་ཡིག་མཛོད་ཁང་རེད། དཔེ་མཛོད་ཁང་རེད། དེ་ཚོ་ལ་འབྲེལ་བ་ཞུས་བྱས་ནས་ཡང་མང་པོ་ཅིག་མཁོ་སྒྲུབ་ཞུས་བྱས་ནས་ད་ལྟའི་ཆ་ལ་ང་ཚོ་ཕ་གིའི་ནང་ལོགས་ལ་ད་ཅིག་དང་བརྙན་པར་འདྲ་བོ་ཅིག་ཕལ་ཆེར་50ལྷག་ཙམ་འགྲེམས་སྟོན་ཁང་ནང་ད་ཅིག་བོད་པའི་ལོ་རྒྱུས་དང་རིག་གཞུང་དང་འབྲེལ་བའི་དེ་འདྲའི་ཅིག་ང་ཚོ་གི་གཟིགས་འབུལ་ཞུ་ཡས་ཀྱི་འཆར་གཞི་བསྒྲིགས་བསྡད་ཡོད། ད་ང་ཚོའི་གི་འབད་བརྩོན་འདྲ་བོ་ཞུ་བ་ཡིན་ན་ད་ལྟ་འགྲེམས་སྟོན་ཁང་གསར་པ་དེའི་ནང་ལ་ཕེབས་མཁན་ཅིག་གིས་བོད་པའི་གི་གནད་དོན་ཆ་ཚང་བ་ཚང་མ་ཅིག་མགོ་ཚོས་པ་དང་རྟོགས་ཐུབ་པ་ཅིག་ཡོང་བའི་ད་ང་ཚོ་གི་རེ་བ་ཞུས་བྱས་ནས་ད་ལྟའི་གི་ང་ཚོ་གི་འགྲེམས་སྟོན་ཁང་ནང་ལ་ད་ཅིག་འགྲེམས་སྟོན་གྱི་ལོ་རྒྱུས་དེ་སྒྲིག་གཤོམ་ཞུས་ཡོད་རེད། དེ་ད་ཅིག་ང་ཚོ་གི་གཞུང་གཅིག་པོ་གི་ད་ཅིག་ན་རེ་ཊིབ་ཞུ་དགོས་ར་དབྱིན་སྐད་ནང་། དགོངས་ཚུལ་དེ་འདྲ་ཅིག་མ་ཡིན་པ་ང་རང་ཚོ་བོད་པ་མི་རེ་ངོ་རེ་མི་མང་གི་འགྲེམས་སྟོན་ཅིག་མཚོན་ཐུབ་ཡས་ལ་མི་མང་གི་མཉམ་ཞུགས་བྱས་ནས་ད་དེའི་ནང་ལོགས་ལ་སོ་སོ་གི་མཉམ་ཞུགས་བྱས་ནས་ཅ་ལག་རེད། བརྙན་པར་རེད། ལོ་རྒྱུས་རེད། དེ་ཚོ་ཚང་མ་ཅིག་ང་ཚོ་གི་ཕ་གིའི་ནང་ལ་མཁོ་སྒྲུབ་ཞུས་བྱས་ནས་ད་ལྟའི་ཆ་ལ་འགྲེམས་སྟོན་ཁང་ནས་གཟིགས་ནས་བོད་པའི་ལོ་རྒྱུས་ཚང་མ་མཁྱེན་ཐུབ་བྱས། ད་ཕྱི་རྒྱལ་ཡུལ་མི་ཁག་ནས་བོད་པའི་ལོ་རྒྱུས་མཁྱེན་ནས་ད་དངོས་གནས་ཁོ་རང་བོད་པའི་ལོ་རྒྱུས་དེ་གལ་ཆེན་པོ་དེ་འདྲ་རེད་ཤག་ད་ལྟའི་ད་ཅིག་བོད་ནང་ལ་རྒྱ་མི་གིས་ད་ཅིག་མནར་གཅོད་དེ་འདྲ་བཏང་གི་འདུག་དེ་སོང་ཙང་ད་ང་རང་ཚོ་གི་བོད་པའི་གི་ལོ་རྒྱུས་དེ་ཁོ་རང་ཚོ་མཁྱེན་རྟོགས་ཞུས་པའི་ཐོག་ནས་ཁོང་ཚོས་ཀྱི་ད་ཅིག་འཚོ་བ་དང་དེ་ཚོ་ང་ཚོས་རྒྱབ་སྐྱོར་ལ་བསྐྲུན་ཡས་ལ་འབད་བརྩོན་ཞུ་ཡས་ཀྱི་དམིགས་བྱས་ནས་ད་འགྲེམས་སྟོན་ཁང་གསར་པ་དེ་ང་ཚོས་ཀྱི་ལས་གཞི་བརྩམས་པ་ཞིག་ཆགས་བསྡད་ཀྱི་ཡོད། ད་ལྟ་བཀྲ་འཕེལ་ལགས་འདི་གསུངས་སོང་། ཅ་དངོས་མང་པོ་ཅིག་ད་སྔོན་མ་ང་རང་ཚོ་གི་རིག་གཞུང་དང་ལོ་རྒྱུས་དང་འབྲེལ་བའི་ཅ་དངོས་མང་པོ་ཞིག་ཅིག་འཚོལ་སྒྲུབ་དང་མཁོ་སྒྲུབ་གནང་ཐུབ་པ་རེད་བ། འདི་ག་ནས་གནང་བ་རེད། གཞིས་ཆགས་ཁག་ལ་རྣམ་པ་ཚོ་གི་ལས་བྱེད་མར་བཏང་གནང་བྱས་སྐོར་སྐྱོད་གནང་བ་རེད་པས། ཡང་ན་མང་ཚོགས་ལ་ཡར་གསལ་བསྒྲགས་གནང་བྱས་ཨ་ནི་མང་ཚོགས་ནས་ཡར་ཨ་ནི་ཕུལ་ཡ་དང་དེ་འདྲས་གནང་བ་རེད་པས། ག་འདྲས་གནང་བ་རེད་འདི་ཚོ། ད་ཐོག་མར་ང་རང་ཚོ་གི་གཞུང་འབྲེལ་གྱི་དྲ་རྒྱ་ཡོད་ར། ད་བོད་ཀྱི་བརྙན་འཕྲིན་དང་བོད་ཀྱི་ད་ཅིག་tibet.net་དང་བོད.asia་དེ་འདྲའི་གི་བརྒྱུད་ལམ་ཐོག་ནས་ང་རང་ཚོ་གི་མི་མང་ལ་གསལ་བསྒྲགས་བྱས་རེད། དེ་དེ་བཞིན་ས་གནས་ཁག་གི་ས་གནས་འགོ་འཛིན་གྱི་བརྒྱུད་བྱས་ནས་གཞིས་ཆགས་ཁག་ལ་གསལ་བསྒྲགས་ཅིག་བྱས་རེད། ཨ་ནི་དེ་འདྲའི་ཐོག་ནས་ཡང་ང་རང་ཚོ་ཁོ་རང་ཚོ་གཞིས་ཆགས་མི་མང་གི་ཡར་འགྲེམས་སྟོན་ཁང་ལ་ཡར་ཕུལ་ག་ཡོང་རྒྱུ་དེ་འདྲའི་བྱུང་སོང་། དེ་མ་ཡིན་པའི་ཐོག་ནས་ད་ང་རང་ཚོ་གི་ཅ་ལག་མཁོ་སྒྲུབ་ཀྱི་ལས་གཞི་བརྩམས་བྱས་ནས་ཨ་ནི་དངོས་སུ་ང་ཚོ་ལས་བྱེད་གཉིས་གསུམ་གཞིས་ཆགས་ལ་ཕེབས་བྱས་ནས་ཨ་ནི་གཞིས་ཆགས་ལ་ང་རང་ཚོ་གི་འགྲེམས་སྟོན་ཁང་གི་ལས་གཞི་ངོ་སྤྲོད་ཞུས། ཅ་ལག་དེ་ཚོ་ཉར་ཚགས་གནང་དགོས་གལ་ཆེན་པོ་ཡིན་པ་དང་དེ་ཚོ་ཅིག་ཁོ་རང་ཚོར་གོ་རྟོགས་ལ་ཞུས་བྱས་ནས་ཨ་ནི་གཞིས་ཆགས་ཁོ་རང་ནས་ད་དེ་འདྲའི་འགྲེམས་སྟོན་ཁང་ལ་ཅ་ལག་གནང་མཁན་མང་པོ་བྱུང་སོང་། ད་འགའ་ཤས་ཅ་ལག་ང་རང་ཚོ་གི་ད་ཅིག་ཞེ་པོ་དེ་འདྲ་གལ་ཆེན་པོ་མི་འགྱུར་བ་དེ་འདྲ་ད་རྒྱུན་ལྡན་གྱི་འཚོ་བའི་གི་ཅ་ལག་དེ་འདྲ་མང་པོ་རག་སོང་། ཡིན་པ་ཡིན་ནའི་ཁ་ཤས་ཧ་ལས་པའི་གི་ད་ང་ཚོ་ལོ་རྒྱུས་དང་གལ་ཆེན་པོ་ཡོད་པ་ལོ་རྒྱུས་ཀྱི་ཐོག་ལ་གནད་འགག་ཡོད་པ་དེ་འདྲའི་ཅ་ལག་མང་པོ་རག་སོང་། ད་གལ་སྲིད་ང་རང་ཚོ་གི་དེ་འཚོལ་ཞིབ་དེ་ད་ཅིག་ཅ་ལག་མཁོ་སྒྲུབ་ཀྱི་ལས་གཞི་དེ་མ་བརྩམས་བྱས་མ་འགྲོ་བ་ཡིན་པ་ཡིན་ན་ཕལ་ཆེར་ཅ་ལག་དེ་ཚོ་ད་ད་ལྟའི་ཆ་ལ་ད་ཅིག་བརླག་འགྲོ་ཡས་ད་དེ་འདྲའི་ཅིག་སླེབས་བསྡད་ཡོད་ས་རེད། དེ་གའི་ཐོག་ནས་ང་རང་ཚོ་ཅ་ལག་མཁོ་སྒྲུབ་ཀྱི་ཅ་དངོས་མཁོ་སྒྲུབ་ཀྱི་ལས་གཞི་བརྩམས་པ་དེ་གས་ཀྱིས་བོད་པའི་གི་ལོ་རྒྱུས་དང་རིག་གཞུང་དང་འབྲེལ་བའི་ཅ་དངོས་མང་པོ་ཞིག་ང་ཚོས་ཀྱི་ཉར་ཚགས་ཞུ་ཐུབ་པ་བྱུང་སོང་བསམ་གྱི་འདུག་ལགས། རེད། ད་ང་རང་ཚོ་གི་ཅིག་དུས་རྒྱུན་གྱི་མཐོང་བསྡད་ཡ་གི་བརྙན་པར་དང་པར་རིས་དང་དེ་གཅིག་པུ་མ་ཡིན་པ། ཅ་དངོས་ཅིག་དངོས་སུ་མཐོང་ཡ་ཡོད་པ་དེ་ཚོ་ཡིན་ན་གཟིགས་མོ་བ་ཚོ་ལ་ཡ་འདི་ཡོད་རེད་བ། ད་སེམས་འགུལ་ཐེབས་ཡ་དང་དམིགས་བསལ་གྱི་ཚོར་སྣང་གསར་བ་ཅིག་བསྐྲུན་ཐུབ་ཀྱི་འདུག་བ། ཤུགས་ཆེ་བ་ཞིག་བསྐྲུན་ཐུབ་ཀྱི་འདུག་བ། དེ་ཏན་ཏན་རེད་ཤག་ད་བཀྲ་མོ་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། འགྲེམས་སྟོན་ཁང་གསར་པ་འདིའི་ནང་ལོགས་ལ་ཡ། བརྗོད་གཞི་ཡིན་ནའི་རེད། ཡང་ན་སྡེ་ཚན་ཁག་མི་འདྲ་བ་11་ཙམ་ཡོད་གསུངས་གནང་རེད། ད་འདི་སྡེ་ཚན་ཁག་མི་འདྲ་བ་11་འདི་ག་རེ་དང་ག་རེ་རེད། དེ་ཚོ་གི་ད་ཅིག་སྡེ་ཚན་ཁག་དེ་ཚོ་བཟོ་དགོས་ཡ་གི་གལ་གནད་ག་འདྲ་ཅིག་གཟིགས་སོང་ལགས། ད་ང་ཚོ་འགྲེམས་སྟོན་ཁང་གི་ལས་གཞི་དེ་དབུ་འཛུགས་ཞུ་དུས་ཐོག་མ་དང་པོ་ད་དེ་ལ་ཁོ་རང་ད་དུས་ཚོད་མང་པོ་ཅིག་སླེབས་རེད། ད་ང་ཚོ་གི་བོད་པའི་གི་ལོ་རྒྱུས་ལོ་2000་ལྷག་གི་ལོ་རྒྱུས་ཡོད་རེད། བོད་ནང་ལ་ད་ཅིག་ཛ་དྲག་གནས་སྟངས་དེ་འདྲའི་མང་པོ་ཆགས་བསྡད་རེད། དེ་དེ་བཞིན་བཙན་བྱོལ་ནང་ལོགས་ལ་ད་ང་ཚོ་འདས་པའི་གི་ལོ་60་ལྷག་གི་ད་ཅིག་གི་འཕེལ་རིམ་དང་གནས་ཚུལ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་ང་རང་ཚོ་གི་ད་ལྟ་མི་ཊར་3000་ཡོད་པའི་གི་ས་ཆ་གཅིག་ནང་ལ་ཚང་མ་ཚུད་དགོས་དུས་དཔེ་སྐུ་ངལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དེ་དུས་ག་ལ་ང་རང་ཚོ་གི་ད་ཅིག་གི་འགྲེམས་སྟོན་ཁང་ལས་གཞི་གི་གཙོ་བོ་གི་འགན་འཁྱེར་ང་རང་ཚོ་དེ་དུས་ག་ལ་ད་ཅིག་གཙོ་བོ་འགྲོ་གཞི་ཆགས་བསྡད་ཀྱི་ཡོད། སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་བྱས། དེ་ནས་དྲིལ་བསྒྲགས་ཕྱི་དྲིལ་དྲུང་ཆེ་སྐུ་ངོ་ཟླ་སྒྲོན་ཤར་གླིང་ལགས་བྱས། ཨ་ནི་དེ་ནས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འགན་འཛིན་སྐུ་ངོ་སྐལ་རྡོར་ལགས་བྱས། ཨ་ནི་ང་རང་བཅས་ང་རང་ཚོ་གཞི་གཙོ་བོ་འགྲོ་ཆགས་བྱས་ནས། ཨ་ནི་དེའི་ཐོག་ལ་ད་དེ་ང་རང་ཚོ་གི་མཁས་དབང་དང་དེ་འདྲའི་ལ་ད་ཅིག་གོ་བསྡུར་ཞུས་བྱས་ནས་ཐོག་མའི་ཆ་ལ་ད་ང་ཚོ་ཚན་པ་11་ཅིག་ད་ཅིག་ང་ཚོ་གི་ད་ཡིན་ནའི་ང་ཚོ་གི་དེ་ད་ཅིག་དངོས་ཡོད་གནས་ཚུལ་དང་མཚུངས་པ་བྱེད་དགོས་ཀྱི་ཡོད་དུས། ད་ཅིག་འཆར་གཞི་ཞེ་པོ་ཅིག་བྱས་ཡང་ཚོད་དཔག་འགྲོ་དུས་མ་ཡོང་བ་དེ་འདྲ་ཡོང་གི་འདུག་དེ་མ་ཡིན་པའི་ད་ལྟ་ང་རང་ཚོ་གི་ཅ་ལག་ག་རེ་ཡོད་མེད། བརྙན་འཕྲིན་ག་རེ་རག་ཐུབ་ཡའི་རེ་བ་ཡོད་མེད། འོ་དེ་འདྲའི་དེ་ཅིག་དེ་ད་ཅིག་བསམ་བློ་བཏང་བྱས་ནས་ང་ཚོ་ཚན་པ་11་ལ་ད་ཅིག་བདམས་པ་ཅིག་ཆགས་བསྡད་ཀྱི་ཡོད། ད་ཚན་པ་11་ནང་ལོགས་ནས་ད་དང་པོ་སྤྱི་བཏང་ཐོག་མར་ཁོ་རང་ང་རང་ཚོ་གི་འགྲེམས་སྟོན་ཁང་དམིགས་ཡུལ་ད་གིན་ངས་ཞུས་པ་ཡིན་ནང་བཞིན། ང་ཚོ་བོད་མི་ངོ་རེ་ངོ་རེ་གི་འགྲེམས་སྟོན་ཁང་དང་བོད་མི་ངོ་རེ་ངོ་རེ་གི་ལོ་རྒྱུས་མཚོན་ཐུབ་ཡ་ལ་ད་ང་རང་ཚོ་གི་འབད་བརྩོན་ཞུས་བྱས་ནས། ད་འགྲེམས་སྟོན་ཁང་ནང་ལོགས་ཚང་མ་ཕེབས་དང་འདྲ་ཅིག་དང་པོ་ག་རེ་ཟེར་གི་རེད་ལབ་ན། ང་ཚོ་གི་བརྙན་འཕྲིན་ཅིག་བཟོས་ཡོད་རེད། ད་དེ་ང་ཚོ་གི་རྒྱ་བལ་འབྲུག་གསུམ་རེད། ཕྱི་རྒྱལ་ཡུལ་གྲུ་ཁག་རེད། དེ་ཚོ་ནང་ལོགས་ལ་བརྙན་པར་སྒྲོན་བྱས་ནས། ང་བོད་པ་ཡིན། དེ་ངའི་ལོ་རྒྱུས་ཡིན། དེ་ནས་ནང་ལོགས་ཕེབས་དུས་ད་ང་ཚོ་གི་བོད་སྤྱི་ཡོངས་ཀྱི་ངོ་སྤྲོད་ནང་ལོགས་ལ་ད་ཅིག་བོད་པའི་གི་ཆུ་རེད། ཨ་ནི་མཚོ་རེད། རི་རེད། ཨ་ནི་དགོན་པ་རེད། ཨ་ནི་ལོ་རྒྱུས་དང་འབྲེལ་བའི་གི་ད་ཅིག་ས་ཆ་དེ་གལ་ཆེན་པོ་དེ་ཚོ་རེད། དེ་འདྲས་ཅིག་ངོ་སྤྲོད་ཞུས། བོད་པའི་སེམས་ཅན་རེད། དེ་འདྲས་ཅིག་ངོ་སྤྲོད་ཞུས། དེ་ནས་ཚུར་ཡང་བོད་ཀྱི་ས་བཀྲ་ཆེན་པོ་ཅིག་ཡོད། དེ་ང་ཚོ་ས་བཀྲ་བོད་སྐད་དེང་དུས་ཀྱི་རི་མོ་བ་རི་མོ་བྲིས་གནང་མཁན་ཅིག་ཁོ་རང་ལ་དེ་ཅིག་ང་ཚོ་གི་བྲིས་རོགས་ཞུས་བྱས་ནས་ད་ལྟ་བོད་སྐད་ས་བཀྲ་བོད་སྐད་ལ་སྒྲིག་གཤོམ་ཞུས་ཡོད་རེད། དེ་ནས་ང་ཚོ་གི་ད་ལྟ་ངོ་སྤྲོད་ནང་ལོགས་ལ་བོད་ཆོལ་ཁ་གསུམ་གྱི་ཆས་གོས་ངོ་སྤྲོད་ཞུས་ཡོད། དེ་ནས་ང་ཚོ་གི་སྲོལ་རྒྱུན་གྱི་བོད་པའི་གི་ཆོས་བརྒྱུད་ཆེན་པོ་ཞིག་དང་གཡུང་དྲུང་བོན་ཞིག་ཡོད་རེད་བ། དེ་ངོ་སྤྲོད་ཞུས་ཡོད། དེ་གཙོ་བོ་གཅིག་གི་ད་དེ་ད་ལྟ་དེའི་ནང་ལ་སྐུ་མང་པོ་ཞིག་བྲིས་ཡོད་རེད། སྐུ་དེ་ཚོ་ག་རེ་ལབ་ན། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དེ་གསོལ་སྟོན་གནང་མཁན་གྱི་སྐུ་རེད། ཡིན་པ་ཡིན་ནའི་སྐུ་དེ་ཚོ་ང་ཚོས་ཀྱི་བླུ་ཡོན་ཞུས་པ་དེ་འདྲ་མེད་ཆེ་བ་ཁྲོམ་ནས་དེ་འདྲས་མ་ཡིན་པའི་ཐོག་ནས་ང་རང་ཚོ་གི་ག་རེ་ཞུ་དགོས་རེད། དེང་ད་ལྟའི་གི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་བླ་ཆེན་ཁག་ནས་གསོལ་རས་ཞུས་བྱས་ནས་ཁོ་རང་ཚོ་གི་མར་གསོལ་རས་གནང་བྱས་ང་ཚོ་སྒྲིག་གཤོམ་ཞུས་པ་ཆགས་ཀྱི་ཡོད། ད་དེའི་ཐོག་ནས་ད་ཅིག་ལོ་རྒྱུས་ཐོག་ནས་ད་ཅིག་སྐུ་དེ་ཚོ་དཔེ་རྩ་ཆེན་པོ་དང་གལ་ཆེན་པོ་དང་། དེ་མ་ཡིན་པའི་ང་ཚོའི་གི་འདས་པའི་ལོ་རྒྱུས་དང་ད་ལྟའི་གི་མི་རབས་དེ་ནང་འབྲེལ་བ་སྟོན་ཐུབ་ཡ་ཞིག་དེ་འདྲའི་ཅིག་དམིགས་ཡུལ་བཟོས་བྱས་ད་ད་ལྟ་བོད་ཀྱི་སྐུ་དེ་ཚང་མ་སྒྲིག་གཤོམ་ཞུས་ཏེ། དེ་ནས་ང་ཚོའི་གི་བོད་པའི་གི་ཁ་ཟས་རེད། ད་གཙོ་བོ་ད་ང་ཚོ་གི་རྩམ་པ་ལ་དཔེ་བཞག་བྱས་བོད་ཀྱི་རྩམ་པ་དེ་ད་ཅིག་བོད་མི་ཆོལ་ཁ་གསུམ་གྱི་ཞལ་ཟས་གནང་གི་ཡོད་རེད། དེ་དེ་བཞིན་ད་དེ་ང་རང་ཚོ་གི་འཐབ་རྩོད་དང་འབྲེལ་བ་ཞེ་པོ་ཅིག་ཡོད་པ་ཞིག་ད་དེ་འདྲའི་ཅིག་རྣམ་པ་ཞིག་ང་ཚོ་བོད་ཀྱི་ནང་བཏོན་ཡོད་རེད། དེ་ནས་བོད་པའི་གི་ག་རེ་ཞུ་དགོས་རེད། རྩོམ་ཡིག་དང་སྒྱུ་རྩལ་དང་དེ་འདྲའི་ཅིག་ངོ་སྤྲོད་ཞུས་ཡོད་རེད། ད་འདི་ང་ཚོ་གི་སྤྱི་ཡོངས་བོད་པའི་གི་ངོ་སྤྲོད་ནང་རེད། དེ་ནས་བོད་ཀྱི་ལོ་རྒྱུས་ཀྱི་ཚན་པ་ནང་ལོགས་ད་ང་ཚོ་ལོ་2000་ལོ་གི་ལོ་རྒྱུས་དེ་ཕ་གི་ནང་སྒྲིག་གཤོམ་ཞུས་ན་ཞུ་ཐུབ་ཡ་མི་འདུག་དེའི་སྒང་ལ་རྒྱུ་ཆ་མང་པོ་ཅིག་རག་ཁག་པོ་དཔེ་ཆགས་ཀྱི་འདུག་ག་ལན་ད་ལོ་རྒྱུས་དང་འབྲེལ་བའི་རྒྱུ་ཆ་མང་ཆེ་ཅིག་རྒྱ་ནག་དམར་པོའི་གཞུང་ལ་ཡོད་རེད་བ། དེ་སོང་ཙང་ང་རང་ཚོ་ཕ་གི་ནས་བོད་པའི་གི་ཚན་པ་འདི་ནང་ལོ་རྒྱུས་ནང་ཚན་པ་གཉིས་འགྲོ། གཅིག་ད་བོད་པའི་གི་ལོ་རྒྱུས་ཀྱི་གལ་གནད་ཀྱི་ད་ཅིག་དུས་ཚིགས་ཅིག་ཡོད་ར། དེ་རེའུ་མིག་འགྲོ་དེ་འདྲའི་ཅིག་བཟོས། དེའི་ནང་ལོགས་ལ་ད་ཅིག་བརྙན་པར་རེད། ཅ་ལག་རེད། དེ་འདྲའི་སྒྲིག་གཤོམ་ཞུས་ཡོད། དེ་ནས་དཀྱིལ་མ་ཅིག་བོད་རང་བཙན་ཡིན་པའི་སྐབས་ཀྱི་ད་ཅིག་ང་ཚོའི་དཔང་རྟགས་ཡིག་ཆ་དེ་འདྲ་ཡོད་ར། ཅ་དངོས་དང་དཔང་རྟགས་ཡིག་ཆ་དེ་འདྲའི་ཅིག་ང་ཚོས་སྒྲིག་གཤོམ་ཞུས་ཡོད། ད་དེའི་ལོ་རྒྱུས་ཆགས་ཏེ། དེ་ནས་གོང་ས་མཆོག་གི་ཚན་པ་ནང་ལོགས་ལ་ད་བོད་མི་མ་ཡིན་པའི་མང་པོ་ཅིག་ལ་ད་ཅིག་བཀའ་སློབ་དང་གསུང་ཆོས་འདི་གནང་ཡོད་ར། དེ་འདྲའི་དང་འབྲེལ་བའི་གོང་ས་མཆོག་གི་དགོངས་གཞི་དང་འབྲེལ་བའི་གི་ད་ང་ཚོ་གི་ཕ་གི་ནང་སྒྲིག་གཤོམ་ཅིག་ཞུས་ཡོད་རེད། འདིའི་ནང་གཅིག་གལ་ཆེན་པོ་གཅིག་ག་རེ་ཡོད་ལབ་ན། བོད་ནང་ལོགས་ད་གོང་ས་མཆོག་གི་སྐུ་པར་བདག་ཉར་བྱེད་ཡ་ལ་ད་ཅིག་དམ་དྲག་ཤུགས་ཆེན་པོ་ཡོད་རེད། ད་ཡིན་པ་ནས་ང་ཚོ་བཙན་བྱོལ་ནང་ལ་ད་ཚང་མས་ཀྱི་གོང་ས་མཆོག་སྐུ་པར་སྒྲིག་གཤོམ་ཞུ་ཡ་དེ་དང་ཡ་བྱེད་ཀྱི་ད་ཅིག་ང་ཚོ་རང་དབང་ཡོད་དུས་དེ་ང་རང་ཚོ་གི་རང་དབང་དེ་སྟོན་ཡ་དང་ཨ་ནི་བོད་ནང་རྒྱ་མི་གི་དམ་དྲག་བྱས་པ་དེ་ལ་ངོ་རྒོལ་ཞུ་ཡ་དམིགས་ནས་ད་ང་ཚོ་གི་དེ་ཁ་སང་ལས་འགུལ་ཅིག་སྤེལ་བྱས་ནས་ང་ཚོ་ཕ་གིར་འགྲེམས་སྟོན་ཁང་ནང་སྒྲིག་གཤོམ་ཞུ་ཡ་ཅིག་དེ་འདྲའི་ཐོག་ཅིག་དེ་གོང་ས་མཆོག་གི་ཚན་པ་ཤར་གི། ཨ་ནི་དེ་ནས་ད་ང་ཚོ་གི་བཙན་བཟུང་ཡོད་རེད་བ། ད་ང་ཚོ་ཨིན་ཝེ་ཤན་ད་རྒྱ་མི་གི་བོད་ནང་བཙན་བཟུང་ག་དུས་ག་འདྲས་བྱས་རེད། དེ་ནས་ད་ད་ལྟ་ཆིངས་ཡིག་དོན་ཚན་17་རེད། ཨ་ནི་གལ་ཆེན་པོ་གཅིག་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་10་དེ་ཡར་ཕུལ་བ་དེ་རེད། དེ་ནས་བོད་ནང་ལ་དགོན་པ་གཏོར་བཤིག་བཏང་བ་དང་། དེ་བཞིན་ཨ་ནི་ད་ཅིག་དམངས་གཙོ་བཅོས་བསྒྱུར་དང་རིག་གནས་གསར་བརྗེ་དང་། མའོ་ཙེ་ཏུང་འདས་གྲོངས་ཕྱིན་ནས་ད་བོད་ནང་སྲིད་བྱུས་གུ་ཡངས་ཏོག་ཙམ་སླེབས་ཡོད་ར། ད་དེ་ནས་བོད་མི་ང་ཚོ་སྐུ་ཚབ་བཞི་ཕར་བཏང་ཐུབ་ཡོད་རེད། བོད་ནང་ནས་བོད་མི་ཚུར་བཙན་བྱོལ་ནང་ཕེབས་ཐུབ་ཡོད་རེད། རྒྱ་གར་ནས་ཕར་བོད་ནང་ཕེབས་ཐུབ་ཡོད་རེད། དེ་འདྲའི་དེ་གནད་དོན་དང་འབྲེལ་བའི་ཅིག་ངོ་སྤྲོད་ཞུས་ཡོད་རེད། དེ་ནས་ཡང་ཅིག་བོད་རྒྱ་ནག་ནང་བོད་ད་ཅིག་བོད་ནང་རྒྱ་མི་གི་དམ་དྲག་བྱས་རྐྱེན་གྱིས་ཨ་ནི་87 88 89་བོད་ནང་ལ་ད་ཅིག་ཞི་རྒོལ་ཆེན་པོ་ལངས་ཡོད་ར། དེ་ཚོ་ཚང་མ་ད་ང་ཚོ་གི་བཙན་བཟུང་གི་ཚན་པ་ནང་ལ་ཅིག་སྒྲིག་གཤོམ་ཞུས་བསྡད་ཡོད། དེ་ནས་ང་ཚོ་གི་འགོག་རྒོལ་ཚན་པ། འགོག་རྒོལ་ཚན་པ་ནང་ལ་ད་ཅིག་རྒྱ་མི་གིས་བོད་ལ་ད་ཅིག་དེ་ག་དམ་དྲག་བྱས་པ་ཡོད་དེ་ཡིན་པ་ཡིན་ནའི་བོད་མི་ཚོ་གིས་ད་ཅིག་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་རྒྱ་ནག་ལ་ད་དེ་རྒྱ་བོད་ནང་ལོགས་རེད། རྒྱ་བཙན་བྱོལ་ནང་ལ་རེད། དེ་འདྲ་ད་དེ་ཚང་མ་ཚུད་བསྡད་ཡོད། ད་དེའི་ནང་ལ་བོད་ནང་ལ་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོ་གི་དེ་ནང་ལ་ད་ཅིག་ང་ཚོ་གི་འགོག་རྒོལ་གྱི་རྣམ་པ་མཚོན་ཡའི་ཆེད་དུ་ད་ཅིག་མི་བཞི་ཅིག་ངོ་སྤྲོད་ཞུས་བཞག་ཡོད། དཔེར་ན་ཁ་ས་སྲིད་འཛིན་ཀླུ་ཁང་བ་བྱས། ཨ་ནི་དེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས། ཨ་མདོ་སྦྱིན་པ་རྒྱ་མཚོ་བྱས། དེ་ནས་སྙེ་མོ་གི་ཨ་ནེ་འཕྲིན་ལས་ཆོས་སྒྲོན། ཁོང་རྣམ་ཚོ་གི་ལོ་རྒྱུས་ཅིག་ངོ་སྤྲོད་ཞུས་བསྡད་ཡོད་རེད། དེ་ནས་ང་ཚོ་བཙན་བྱོལ་ནང་ཕེབས་བྱས་ནས་ཨ་ནི་དེ་ཡོད་རེད་བ། ད་ལྟ་གློག་སྒྲིག་འཛུགས་བཙུགས་རེད་བ། གློག་སྒྲིག་འཛུགས་ཐོག་ནས་ང་ཚོ་གི་དྲག་པོའི་འགོག་རྒོལ་བྱས་ར། དེ་ཡོད་ར། དེའི་སྐབས་ཀྱི་ད་འབྲེལ་བའི་ཆ་ནས་ཁོ་རང་ཚོ་གི་གློག་སྒྲིག་འཛུགས་ཀྱི་དམག་མི་གི་ཕྱུ་པ་དང་སྟོད་བལ་ཅིག་ང་ཚོ་ཁ་སང་གསོལ་རས་བྱུང་ཡོད་རེད། དེ་ནས་དེའི་ནང་ཅ་ལག་གལ་ཆེན་པོ་གཅིག་དེ་ཡོད་རེད། ག་རེ་ཟ། གློག་སྒྲིག་འཛུགས་ཀྱི་ཕ་གི་ལ་ང་ཚོས་གསང་བརྡ་བྱས་ཀྱི་རླུང་འཕྲིན་ཡོད་ར། རེ་ཌིའོ། དེ་འདྲའི་རེ་ཌིའོ་གི་ཀེ་སེཊ་དེ་འདྲའི་ཅིག་ང་ཚོ་ཁ་སང་བལ་ཡུལ་ནས་རག་སོང་། དེ་ཕ་གི་ནང་སྒྲིག་གཤོམ་ཞུས་ཡོད་རེད། ད་དེ་ནས་འགོག་རྒོལ་ནང་ལོགས་ལ་ད་ཅིག་2008་ལོ་གི་བོད་ནང་ཞི་རྒོལ་ཆེན་པོ་རེད། ཨ་ནི་ང་ཚོ་གི་སེམས་ཅན་གྱི་པགས་པ་མེར་སྲེག་བཏང་ཡས་ཀྱི་ཡང་ཅིག་གི་ཞི་རྒོལ་ཆེན་པོ་ཅིག་བྱས་ཡོད་རེད། དེ་ནས་ག་ས་ད་ཅིག་དེང་སང་རང་ལུས་མེར་སྲེག་རེད། དེ་ནས་ང་ཚོ་ཅིག་ག་རེ་བཙུགས་ཡོད་ལབ་ན་ད་ལྟ་ཅིག་བོད་ནང་གི་བཙོན་ཁང་གི་རྣམ་པ་ག་འདྲས་ཅིག་ཡོད་མེད་ཅིག་དེ་འདྲས་ཅིག་ང་ཚོ་གི་ཕ་གི་ནང་གཟིགས་བྱས། བཙོན་ཁང་ནང་ལོགས་ལ་ད་ཅིག་ལག་ཆ་ག་རེ་བེད་སྤྱོད་བྱས་ཡོད་མེད། བཙོན་པ་ལ་ད་ཅིག་ཉེས་རྡུང་བཏང་ཡས་ཅིག་ཡོད་རེད། དེ་འདྲས་ཅིག་བྱས། ད་ང་ཚོ་གི་འགོག་རྒོལ་ཚན་པ་དེ་བྱ་དགོས། དེ་ནས་ད་ཅིག་བཙན་བྱོལ་ཚན་པ་ཅིག་ཡོད་རེད། བཙན་བྱོལ་དེ་ནང་ལ་ང་ཚོ་གི་ས་བཀྲ་འདྲ་བོ་ཅིག་དེ་ནས་དང་པོ་ཐོག་མ་ས་བཀྲ་བྱས། བོད་མི་ཚོ་བཙན་བྱོལ་ནང་ཡོང་སྟངས་ཀྱི་ས་ཆ་ཅིག་ལམ་ཁ་བརྒྱུད་ལམ་ཅིག་ཡོད་རེད། དེ་ག་རེ་ག་རེ་ཡིན་མེད་དེ་འདྲས་བྱས། བཙན་བྱོལ་ནང་ག་རེ་བྱས་ནས་སླེབས་དགོས་རེད། བོད་མི་ཚོ་བཙན་བྱོལ་ནང་ཡོང་དགོས་རྒྱུ་མཚན་ག་རེ་རེད། དེ་ནས་ཨ་ནི་བཙན་བྱོལ་ནང་ལོགས་ལ་ཡོང་དུས་ད་ཅིག་བོད་ནས་བྲོས་བྱོལ་སླེབས་དགོས་རེད། བྲོས་ནས་སླེབས་དགོས་རེད། སླེབས་དུས་ལམ་ཁ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། དེའི་ནང་ལ་ད་ཅིག་ང་ཚོ་གི་བརྙན་ཐུང་གལ་ཆེན་པོ་ཅིག་ག་རེ་ནང་པ་ལགས་ལ་སྔོན་མ་ཨ་ནི་སྐལ་བཟང་རྣམ་མཚོ་ད་ཅིག་འདས་གྲོངས་ཁོང་རྒྱ་མི་གི་ས་མཚམས་ནས་དམག་མི་གི་མེ་མདའ་བརྒྱབ་བྱས་བཀྲོངས་ཡོད་རེད། དེའི་གི་བརྙན་ཐུང་ཅིག་དེ་བས་གཟིགས་འབུལ་ཞུ་གི་ཡོད། དེ་ནས་བཙན་བྱོལ་ནང་ལ་མར་ཡོང་དུས་ཅ་ལག་ག་རེ་ག་རེ་འཁྱེར་ཐུབ་ཀྱི་ཡོད་མེད་ཅིག་ཡོད་རེད། དེ་ང་ཚོ་གི་ཅ་ལག་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་མོ་རང་གི་མར་བཙན་བྱོལ་ནང་ཕེབས་དུས་ཕྱུ་པ་གོན་པ་དེ་དང་སྟོད་བལ་དེ་དང་ལྷམ་དེ་ང་ཚོ་ཞལ་འདེབས་གནང་ས། དེ་སྒྲིག་གཤོམ་ཞུ་ཡ་ཅིག་དེ་ནས་གཅིག་གལ་ཆེན་པོ་མཐའ་མ་དེ་ལ་བཙན་བྱོལ་ནང་ག་རེ་ཡོད་ན། བོད་པ་ཙམ་མ་ཡིན་པ་བོད་པ་གི་ད་ང་རང་ཚོ་བཙན་བྱོལ་ཕེབས་དུས་ད་ལོ་རྒྱུས་ཡོད་རེད་བ། དེ་དེ་བཞིན་ཨ་ནི་ཕྱི་རྒྱལ་གྱི་ད་ཅིག་ཡུལ་མི་ཁག་གི་བཙན་བྱོལ་ནང་ཕེབས་དུས་སོ་སོ་སོ་ལོ་རྒྱུས་ཡོད་རེད་བ། ད་ད་ལྟ་ང་ཚོ་པ་ཀི་སི་ཐན་ནས་རྒྱ་གར་ཕེབས་ཡིན། ཨབ་གྷ་ནི་སི་ཐན་ཕེབས་ཡིན་ཡོད་རེད། ཤྲི་ལང་ཀ། བང་ལ་དེཤ། འབར་མ། དེ་ནས་ཨི་ཟི་རེལ་དང་སི་རི་ཡ་དང་ད་དེ་འདྲའི་མང་པོ་བཙན་བྱོལ་ནང་ཡོང་ཡིན་དུས་ཁོ་རང་ཚོ་གི་ད་ཅིག་ལོ་རྒྱུས་དེ་ང་རང་ཚོ་འགྲེམས་སྟོན་ཁང་ནང་ཁོ་རང་ཚོ་བྲིས་བྱས་ནས་ད་ཅིག་ང་ཚོ་ཚང་མ་ལ་ད་ཅིག་ཕ་གིར་སྟོན་ཐུབ་ཡ་དེ་འདྲའི་ཅིག་སྒྲིག་གཤོམ་ཞུ་ས་ཅིག་ང་ཚོ་གི་ས་ཆ་ཅིག་བཟོས་བཞག་ཡོད་རེད། ད་དེ་ནས་ཚན་པ་དེ་བཙན་བྱོལ་ཚན་པ་བཞག་གི་འདུག་བཙན་བྱོལ་ནང་ད་ང་ཚོ་སྔོན་མ་དང་པོ་བོད་ནས་མར་བཙན་བྱོལ་ཡོང་དུས་བཙན་བྱོལ་ཡོང་དུས་རྒྱ་གར་གཞུང་གིས་སྣེ་ལེན་ག་རེ་ཞུས་ཡོད་མེད། ང་རང་ཚོ་བཙན་བྱོལ་ནང་སླེབས་དུས་དང་པོ་གདོང་ལེན་ག་རེ་བྱས། ད་དང་པོ་ཚ་ལ་ང་ཚོ་མི་རབས་རྒན་པ་རྣམས་མང་པོ་ཅིག་ལམ་བཟོ་བསྐྱུར་ནས་བཞུགས་རོགས། དེ་ནས་མར་གཞིས་ཆགས་ལ་ཕེབས། གཞིས་ཆགས་ལ་གནས་སྤོས་ག་འདྲས་བཏང་ཡོད་མེད། ང་ཚོའི་བཙན་བྱོལ་གཞུང་འདི་ཨ་ནི་ག་འདྲས་ཞིག་ད་ཅིག་འགོ་འཛུགས་གནང་ཡོད་མེད། དེ་འདྲས་ང་ཚོ་གི་བོད་པའི་གི་སློབ་ཕྲུག་ག་ས་ཕྲུ་གུ་ཚོ་ལ་ད་ཅིག་ང་ཚོ་སློབ་སྦྱོང་སྤྲད་ཡ་ཆེད་སློབ་གྲྭ་ག་འདྲས་ག་འདྲས་བཙུགས་ཡོད་མེད། དེ་ནས་གཞིས་ཆགས་ནང་ལོགས་ལ་འཛུགས་སྐྲུན་དང་གཞིས་ཆགས་སྲ་བརྟན་དང་དེ་འདྲའི་ཐོག་ནས་ལས་གཞི་ག་རེ་ག་རེ་སྤེལ་ཡོད་མེད། དེ་དེ་བཞིན་ང་ཚོ་གི་བོད་པའི་བཙན་བྱོལ་ནང་ལ་གསར་འགྱུར་གྱི་བརྒྱུད་ལམ་མང་པོ་ཅིག་བཙུགས་ཡོད་རེད་བ། དེ་ཚོ་ཁོ་རང་ཚོ་གི་ངོ་སྤྲོད་ཅིག་ཡོད་རེད་བ། དེ་འདྲས་ཅིག་ད་བཙན་བྱོལ་གྱི་གནས་སྟངས་དེ་འདྲས་འདྲ་ཆགས་བསྡད་ཀྱི་ཡོད། དེ་ནས་ཚན་པ་གཅིག་དེ་ད་དེང་སང་བོད་ནང་གི་གནས་སྟངས་ཡོད་རེད་བ། དེའི་ནང་ལོགས་ལ་ད་ཅིག་གཙོ་བོ་འགྲོ་ཅིག་འདི་རེད། ད་བོད་ནང་ལ་རྒྱ་མི་གིས་ཡར་རྒྱས་འཛུགས་སྐྲུན་ཞེ་པོ་ཅིག་གནང་གི་ཡོད་ཟེར་བ་ར། ད་ཡར་རྒྱས་འཛུགས་སྐྲུན་དེ་གས་ཀྱི་ བོད་མི་ལ་ག་ཚོད་ཕན་གྱི་ཡོད་རེད། རྒྱ་མི་ཁོ་རང་ཚོ་ལ་ད་ཅིག་ག་ཚོད་ཕན་གྱི་ཡོད་རེད། དེ་འདྲའི་ཅིག་ངོ་སྤྲོད་དང་། ཨ་ནི་བོད་ནང་ལ་གྲོགས་པོ་མང་པོ་ཅིག་སོ་སོ་རང་ས་ནས་གནས་སྤོས་བཏང་གི་ཡོད་རེད། དེ་འདྲའི་སྐོར་བྱས། ཨ་ནི་ད་དེ་ནས་བོད་ནང་ཡུལ་སྐོར་སྤྲོ་འཆམ་མང་པོ་ཞིག་ཕེབས་བྱས་བོད་པའི་གི་ད་ཅིག་བོད་པའི་བོད་ཀྱི་ཡུལ་དེ་ད་ཅིག་རྒྱ་ཡུལ་ལ་བསྒྱུར་ཡས་ཀྱི་ད་ཅིག་སྲིད་ཇུས་སྤེལ་གྱི་ཡོད་རེད། དེ་འདྲའི་བྱས། ཨ་ནི་བོད་ནང་ད་ད་ལྟ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དང་འབྲེལ་བའི་ཐོག་ནས་ད་ཅིག་དགོན་པ་དམ་དྲག་དང་། ཨ་ནི་ཅིག་གོང་ས་མཆོག་སྐུ་པར་སྒྲིག་གཤོམ་བྱེད་མ་བཅུག་ཡས་དང་དེ་འདྲའི་ཡོད་རེད། དེ་ནས་ད་དེང་སང་ད་ཅིག་ཉེ་ཆར་བོད་ནང་གསང་ཉུལ་གྱི་ད་ཅིག་གསང་ཞིབ་ཉུལ་ལྟ་ལ་ད་ཅིག་སར་ཝེ་ལེན་སི་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད། དེ་འདྲའི་སྐོར་ངོ་སྤྲོད་ཅིག་ད་དེང་དུས་ཀྱི་བོད་ཀྱི་ཡོད། དེ་ནས་ད་བོད་ཀྱི་ཁོར་ཡུག་འདྲ་བཞག་ན་འཁྱགས་རོམ་བཞུར་ཡས་དང་། ད་ཅིག་བོད་ནང་གི་ཁོར་ཡུག་དེ་གི་ད་ཅིག་རྒྱ་ནག་གི་ཁོར་ཡུག་གི་སྲིད་ཇུས་སྟེང་གི་བོད་ནང་ལ་ད་ཅིག་དོ་ཕོག་ག་ཚོད་འགྲོ་གི་ཡོད་མེད། ད་དེ་གི་བོད་ནང་ཆུ་རགས་ག་ཚོད་ག་ཚོད་བརྒྱབ་ཡོད་རྐྱེན་གྱིས་བོད་མི་བོད་ནང་གི་ཁོར་ཡུག་ལ་གནོད་ཚབས་ག་ཚོད་ཡོང་གི་ཡོད་མེད། དེ་ནས་གཏེར་ཁ་སྔོག་འདོན་དེ་འདྲའི་སོགས་པའི་ད་ཅིག་ཁོར་ཡུག་གི་གནས་སྟངས་དེ་འདྲའི་ཤར་བསྡད་ཀྱི་ཡོད། ད་དེ་ཚོ་ཚང་མ་བོད་ནང་གི་བོད་ནང་ད་ཅིག་ད་ང་རང་ཚོ་གི་ད་ཅིག་བོད་ནང་བཞུགས་མཁན་བོད་མིའི་ཐོག་ལ་རྒྱ་ནག་གིས་དྲག་གནོན་བྱས་པ་དང་། ང་ཚོ་བཙན་བྱོལ་ལ་སླེབས་བྱས་དཀའ་ངལ་ག་རེ་བྱས་པ་དེ་འདྲའི་ཅིག་ཤར་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་བཙན་བྱོལ་ནང་སླེབས་བྱས་དང་བོད་ནང་ལོགས་ལ་རེད། བོད་མི་མང་པོ་ཅིག་གིས་ད་ཅིག་ང་ཚོ་གི་གྲུབ་འབྲས་ཅིག་མང་པོ་དེ་འདྲའི་ཅིག་སོན་ཡོད་རེད། བོད་མི་མང་པོ་ཅིག་ང་ཚོ་སྐད་གྲགས་ཆེན་པོ་དེ་བྱུང་ཡོད་རེད། ད་དེ་འདྲའི་ཐོག་ནས་ང་རང་ཚོ་གི་བོད་མི་རྩོམ་པ་པོ་སྐད་གྲགས་ཆེ་དེ་ཚོ་ངོ་སྤྲོད་ཞུས་ཡོད་རེད། བོད་པའི་གི་སྒྱུ་རྩལ་བ་སྐད་གྲགས་སྙན་གྲགས་ཆེ་དེ་སྐད་གྲགས་ཆེ་དེ་ཚོ་ཡོད་རེད་བ། དེ་འདྲའི་ཅིག་ང་ཚོས་ངོ་སྤྲོད་ཞུས་ཡོད་རེད། དེ་ནས་བོད་མི་ཡིན་པ་ཅིག་ད་ང་ཚོ་གི་གཟེངས་རྟགས་ཐོབ་མྱོང་མཁན་མང་པོ་འདུག་ད་ང་ཚོ་གི་རྒྱ་གར་ནང་ལོགས་ལ་གཟེངས་རྟགས་ཐོབ་མྱོང་ཡོད་རེད། རྒྱལ་སྤྱིའི་གི་གཟེངས་རྟགས་ཐོབ་མྱོང་ཡོད། དེ་འདྲའི་མང་པོ་ཅིག་ང་ཚོ་གི་ངོ་སྤྲོད་ཞུས་ཡོད། དེ་ནས་བོད་ཀྱི་གཞས་པ་གཞས་མ་གི་ད་ཅིག་བོད་པའི་གི་གཞས་པ་གཞས་མ་གི་ད་ཅིག་དེ་འདྲའི་རོ། བོད་ཀྱི་རྒྱལ་ཁབ་ཀྱི་ཞེན་ཁོག་དང་བརྩེ་བའི་གཞས་པ་གཞས་མ་གཞས་སྣ་འཁྲབ་སྟོན་མང་པོ་ཅིག་གནང་ཡོད་རེད། དེ་བཞིན་བོད་པའི་ལོ་རྒྱུས་གལ་ཆེན་པོ། རིག་གཞུང་གལ་ཆེན་པོ། སྐད་ཡིག་གལ་ཆེན་པོ་དེ་འདྲའི་ཐོག་ནས་གཞས་མང་པོ་ཅིག་བརྩམས་གནང་ཡོད་རེད། ད་ང་ཚོ་གི་ཕ་གིའི་ནང་ལོགས་ལ་གཅིག་ས་ཆ་གཅིག་ལ་བོད་ཀྱི་གཞས་པ་གཞས་མ་བཙན་བྱོལ་དང་བོད་ནང་གི་གཞས་པ་གཞས་མ་ཚང་མས་ཀྱི་གཞས་དེ་ཚོ་མཁོ་སྒྲུབ་ཞུས་ཙང་ཨ་ནི་ཕ་གིའི་འགྲེམས་སྟོན་ནང་ཕེབས་མཁན་ཚོ་གི་གཟིགས་ཐུབ་ཡས་འདྲ་ཞིག་དེ་འདྲའི་འདྲ་ཅིག་ང་ཚོ་གི་འབད་བརྩོན་ཞུས་ཡོད། ཨ་ནི་མཐའ་མ་དེ་ཚན་པ་11་དེ་ད་ང་ཚོ་བོད་ནང་ལ་བོད་མི་འབུམ་12་རྐྱེན་འདས་ཕྱིན་ཡོད་རེད། ད་ཁོང་རྣམ་པ་ཚོ་གི་དྲན་རྟེན་གྱི་ཆེད་དུ་ད་ཅིག་ང་ཚོ་གི་ས་ཆ་ཞིག་ཨ་ནི་དེའི་ནང་ད་ཁོང་རྣམ་ཚོ་གི་བོད་ནང་རྐྱེན་འདས་ཕྱིན་པ་ཁོང་རྣམ་ཚོ་གི་མཚན་དེ་ཚང་མ་ཕ་གི་ནང་སྒྲིག་གཤོམ་ཞུ་ཡས་དང་དེ་འདྲའི་ཅིག་ད་ང་ཚོ་གི་ཚན་པ་11་ཆགས་བསྡད་ཀྱི་ཡོད། ལགས་རེད། བཀྲ་ཕུན་ལགས། ད་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞི་འདི་ལྟ་བུ་ཡིན་ན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ལས་གཞི་གལ་ཆེ་བ་ཅིག་ཆགས་ཀྱི་ཡོད་རེད། དེ་ལས་གཞི་འདི་ཨ་ནི་ལག་ལེན་གནང་བའི་སྐབས་ལ་ཡ་ཨ་ནི་གདོང་ལེན་གནང་དགོས་ཡ་གི་ད་ཅིག་གནད་དོན་ག་རེ་ག་རེ་འཕྲད་སོང་། རྣམ་པ་ཚོ་གི་གདོང་ལེན་ག་འདྲས་གནང་བ་ཡིན་ན། ལགས་འོང་ལགས། ད་དང་པོ་ང་ཚོ་གི་ད་འགྲེམས་སྟོན་ཁང་ལས་གཞི་དེ་ད་ཅིག་དབུ་འཛུགས་ཞུ་དུས། དང་པོ་ང་རང་ཚོ་གི་དེའི་ཐོག་ལ་སྤྱི་བཏང་ང་རང་ཚོ་གི་རྒྱ་གར་ནང་ལོགས་རེད། ད་ཅིག་ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འགྲེམས་སྟོན་རིག་པའི་ཐོག་ལ་སློབ་སྦྱོང་ཡོད་མཁན་དཔེ་ཡོད་མ་མེད་པ་ལབ་ནས་འགྲིག་གི་རེད། ད་ལྟ་ང་རང་ཚོ་གི་ལས་ཀ་བྱེད་མཁན་གསལ་བསྒྲགས་མང་པོ་དྲན་ཕན་ཡོད་ཀྱི་ད་འགྲེམས་སྟོན་རིག་པའི་རྒྱབ་ལྗོངས་ཡོད་པ་སློབ་སྦྱོང་ཡོད་མཁན་དཔེ་དཀོན་པོ་རེད་དོ། དེ་འདྲའི་ཐོག་ལ་མེད་པ་བྱས། ཨ་ནི་ང་རང་ཚོ་གི་ད་ལྟ་བར་དུ་ད་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་འགྲེམས་སྟོན་ཞིག་ཡོད་རེད་ལབ་དུས། ཅ་ལག་ཡག་ལ་ད་ཅིག་ཤེལ་སྒྲོམ་ནང་བསྒྲིགས། ཨ་འདིའི་འོག་ལ་འདི་འདི་འདི་རེད་ལབ་དེ་འདྲའི་ཅིག་བསྒྲིགས་པ་ཞིག་མི་འདུག་ད་ཅིག་ཁོ་བོ་ལ་ཨིན་སྐད་ནང་ཞུ་ན་རེ་ཊིབ་ཞུ་དགོས་རེད། ད་ལོ་རྒྱུས་གཙོ་བོ་ཅིག་སྒྲུང་འདྲ་ཅིག་གལ་མེད་པ་འདྲ་ཅིག་དེ་འདྲའི་ཅིག་གི་གནས་སྟངས་ཆགས་བསྡད་ཀྱི་འདུག་ད་དེ་འདྲའི་བྱེད་དུས་ད་ཁོ་ཅ་ལག་ཁོ་རང་དེ་འདི་རེད་མ་གཏོགས། ཕ་གིར་ཕེབས་མཁན་ལ་ཡང་ཅིག་སྒྲུང་དང་ཅིག་གནས་ཚུལ་གསར་བ་ཤེས་དང་། འདི་གི་འགྲེམས་སྟོན་འདི་ལྟ་བྱས་ནས་ཚོར་བ་སླེབས་ཐུབ་ཡས་དེ་འདྲའི་ཅིག་དཀོན་པོ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ཅིག་བོད་པའི་ཐོག་ལ་ཚན་པ་ཡོད་དེ་མང་ཆེ་ད་ཅིག་ང་ཚོ་ཆོས་ཕྱོགས་ཀྱི་འགྲེམས་སྟོན་ཁ་བྱང་འདྲ་ཅིག་མི་འདུག་བོད་པའི་གི་དངོས་སུ་བོད་པའི་གི་ལོ་རྒྱུས་དང་བོད་པའི་འཐབ་རྩོད་དང་འབྲེལ་བའི་གི་འགྲེམས་སྟོན་ཡོད་མཁན་དཔེ་ཉུང་ཉུང་རེད། ད་དེ་སོང་ཙང་ད་ལྟའི་ཚེ་ང་རང་ཚོ་འགྲེམས་སྟོན་ཁང་ལས་གཞི་གསར་པ་དེ་ང་རང་ཚོ་གོ་སྐབས་ཅིག་ད་དཔེ་མཐོང་སོང་། ད་དེ་དེ་འདྲའི་ཅིག་མ་འདྲ་ཅིག་བྱས་དང་བོད་པའི་གི་འཐབ་རྩོད་དང་འབྲེལ་བའི་གི་འགྲེམས་སྟོན་ཁང་ཅིག་གསར་གཏོད་བྱས་ཏེ་དེ་ཧ་ལས་པའི་གི་གལ་ཆེན་པོ་མཐོང་སོང་། དེ་གོ་སྐབས་མཐོང་སོང་། ཡིན་པ་ཡིན་ནའི་ང་ཚོ་ལས་གཞི་བརྩམས་དུས་ད་ཅིག་གདོང་ལེན་བྱེད་དགོས་པའི་གནད་དོན་མང་པོ་ཅིག་ཆགས་བསྡད་སོང་། དང་པོ་ཡིན་ན་ང་རང་ཚོ་གི་ལ་ཅ་ལག་ཡོད་མ་རེད། ཅ་ལག་མང་པོ་ཅིག་ད་མཁོ་སྒྲུབ་བྱེད་དགོས་ཆགས་བསྡད་ཡོད་རེད། ཨ་ནི་ད་ང་རང་ཚོ་གི་དེ་སྔ་དེ་གི་བོད་པའི་གི་ཚོགས་པ་དང་ལྟེ་གནས་ཁང་མང་པོ་དེ་ཚོ་ཁོ་རང་ཅ་ལག་ཁ་ཤས་ཡོད་པ་དེ་ཚོར་བཅར་ནས་ཁོ་རང་ཚོ་གི་ད་དེ་རེད། ད་ཅིག་སོ་སོ་གི་ལས་ཁུངས་ནང་སྔོན་ནས་ཐོ་འགོད་གནང་བསྡད་དུས་མར་གནང་ཁག་པོ་ཆགས་ཀྱི་འདུག་དེ་འདྲའི་གནང་མཁན་བྱུང་མ་སོང་། ཨ་ནི་དེ་སོང་ཙང་ད་ང་ཚོ་བོད་མི་དཀྱུས་མ་ཚོ་གིས་ད་ཅིག་ཚང་མ་ཅིག་ཞལ་འདེབས་གནང་བ་དང་གསོལ་རས་གནང་བ་ཆགས་བསྡད་ཀྱི་ཡོད། དེ་དེ་ནས་ད་ལྟ་ང་ཚོ་གི་ནང་དོན་བཀོད་སྒྲིག་བྱས་དེ་ལ་རེད། ད་དང་པོ་ང་ཚོ་ཚན་པ་11་དེ་ག་རེ་ཚན་པ་སྤྱི་བཏང་ཁོ་རང་འགྲེམས་སྟོན་ནང་ལོགས་ག་རེ་དང་པོ་ག་རེ་སྟོན་གྱི་ཡིན་པས་ལ་དེའི་ཐོག་ནས་དང་པོ་ཅིག་གོ་བསྡུར་མང་པོ་ཅིག་གནང་དགོས་ཆགས་རེད། ད་དེ་ནས་ཨ་ནི་ནང་དོན་བཀོད་སྒྲིག་ཚོས་བྱས་ལས་ད་ཅིག་སྐུ་ངལ་མང་པོ་ཞིག་འཕྲད་སོང་། ད་ཅིག་མང་པོ་ཅིག་གིས་དེ་གནང་ཐུབ་ས་མ་རེད་གསུང་མཁན་ད་ཅིག་མཁས་དབང་མང་པོ་ཅིག་གིས་ཨ་ནི་མཐའ་མ་དེ་ད་ང་ཚོ་འགའ་ཤས་ཅིག་གིས་ང་ཚོ་གི་ཕྱག་རོགས་གནང་ཡས་ཀྱི་མོས་མཐུན་གནང་བྱས་ད་ཁོ་རང་ཚོ་ད་ཅིག་ཕྱག་རོགས་གནང་རོགས་ཞུས་རེད། དེའི་རྗེས་ནས་ང་ཚོའི་ནང་དོན་བཀོད་སྒྲིག་གི་ཐོག་ལ་དེ་འདྲའི་ཚོགས་འདུ་ཐེངས་མ་གཉིས་ཚོགས་རེད། དེ་གཅིག་ང་ཚོ་གི་གངས་ཅན་སྐྱིད་གཤོངས་དང་གཅིག་ནོར་བུ་གླིང་ག་ཚོགས། དེ་ནས་ང་རང་ཚོ་གི་ཀུ་རེ་ཊར་ཡོད་ར། ཁོ་རང་ཚོ་གི་ད་རྡ་རམ་ས་ལ་ནང་དོན་བཀོད་སྒྲིག་གནང་མཁན་དེ་ཡར་གདན་འདྲེན་ཞུས། ཁོ་རང་ཚོ་ཟབ་སྦྱོང་གནང་བྱས་ད་ཅིག་དེ་འདྲའི་ཅིག་བྱེད་དགོས་རེད། དེ་འདྲའི་བྱས་ཙང་ང་ཚོ་གི་ད་ཅིག་འབད་བརྩོན་མང་པོ་ཞུས་ཡིན། ད་ཡིན་པ་ནས་དངོས་སུ་ད་ང་རང་ཚོ་གི་ད་ཅིག་རྒྱུ་ཆ་དེ་རག་དུས་དེ་ནང་ལོགས་སྟོན་ཐུབ་ཡས་ཅིག་དེ་འདྲའི་སྟོན་ན་ཏག་ཏག་ཅིག་ད་རག་མ་ཐུབ་ཡས་ཅིག་དེ་དཀའ་ངལ་བྱུང་སོང་། ད་ཡིན་པ་ནས་ང་རང་ཚོ་གི་གདོང་ལེན་བྱས་བྱས་ང་རང་ཚོ་ངོས་ནས་འགྲེམས་སྟོན་ཁང་ནང་ལོགས་ནས་འབད་བརྩོན་ཞུ་ཡས་དང་ཕལ་ཆེར་ལ་ད་ལྟ་ཀུ་རེ་ཊར་གྱི་མཐུན་འགྱུར་བྱས་བྱས་ནས་ཨ་ནི་ད་ལྟའི་ཆ་ལ་ད་ང་རང་ཚོ་གི་འགྲེམས་སྟོན་ཁང་ནང་ཚན་པ་11གི་ལོ་རྒྱུས་སྒྲིག་གཤོམ་བྱས་པ་དེ་ད་ཅིག་བོད་མི་ངོ་རེ་ངོ་རེ་གི་ལོ་རྒྱུས་མཚོན་ཐུབ་ཡས་དང་དེ་ཅིག་ལོ་རྒྱུས་ད་ཅིག་འགྲེམས་སྟོན་ནང་ལ་ཕེབས་བྱས་ནས་བོད་པའི་ཐོག་ལ་སེམས་འགུལ་ཐེབས་དང་ཤ་ཚ་ལས་དང་བོད་པའི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ད་ཅིག་ག་རེ་ལབ་དགོས། ད་ཅིག་སོ་སོ་གི་ཐོག་ནས་སེམས་ཤུགས་ལས་བྱེད། འོ་དེ་འདྲས་ཅིག་ད་ང་རང་ཚོ་གི་བཟོ་ཐུབ་སོང་བསམ་སོང་རོ། ད་འོ་དེ་འདྲའི་ཐོག་ནས་གདོང་ལེན་མང་པོ་རེད། ད་ད་ལྟ་འགྲེམས་སྟོན་ཁང་གསར་པ་དང་འབད་བརྩོན་ག་རེ་ཞུ་ཡོད་ལབ་ན། ཅ་ལག་རེ་རེ་ལ་ད་ཅིག་མི་སུས་གནང་བ་དེའི་གི་བཀའ་འཁྲོལ་ཡོད་པ་ད་ཅིག་ངོས་ལེན་ཡོད་པ་བྱས། ཨ་ནི་དེ་དེ་བཞིན་འདྲ་པར་རེད། བརྙན་པར་རེད། ཨ་ནི་གཅིག་དེའི་ནང་ལ་ཁོ་རང་ཚོ་མི་དེ་ཁོ་རང་དེའི་ནང་དེ་ང་ཚོ་གི་འགྲེལ་བརྗོད་གནང་དགོས་ཡོད་གནང་དགོས་ཀྱི་ཡོད་པ་ནས་མི་དོ་བདག་ཁོ་རང་ནས་བཀའ་འཁྲོལ་ཞུས་ནི་མི་འདུག་ང་རང་ཚོ་གི་རང་སྣང་གང་དྲན་གང་དྲན་བྱས་བྱས་དེ་འདྲའི་བླུགས་པ་དེ་འདྲ་ཅི་མེད། ཚང་མ་བཀའ་འཁྲོལ་ཞུ་དགོས་དུས་དེའི་གཅིག་འགོར་གྱི་འདུག་རོ། དེ་ནས་ད་ད་ལྟ་ཅ་ལག་ཁོ་རང་རག་ད་ཅིག་ཅ་ལག་དང་དེ་ཚོ་གནས་ཚུལ་དེ་མང་པོ་ཕྱོགས་གང་ས་གང་ནས་འབྲེལ་བ་ཞུ་དགོས་དུས། དེ་འདྲའི་ཐོག་ནས་དུས་ཚོད་ཅིག་མང་པོ་འགོར་གྱི་འདུག་དེ་སྔ་ཁ་སང་ང་ཚོ་གི་ད་ང་ཚོ་གི་ཚན་པ་11གི་ཐུགས་ཐག་ཆོད་བྱས་ནས་ང་རང་ཚོ་གི་ད་ནང་དོན་བཀོད་སྒྲིག་གནང་ཡས་ལ་ད་ང་ཚོ་འཚོལ་དགོས་རོ། ད་ཅིག་ང་ཚོའི་ནང་དོན་བཀོད་སྒྲིག་གནང་ཡས་ལ་མང་པོ་ཅིག་འབྲེལ་བ་ཞིག་བོད་ཐོག་ལ་ད་ཅིག་མཁས་པ་མང་པོ་འབྲེལ་བ་ཞུས་དང་མང་པོ་ཅིག་གིས་ཞལ་བཞེས་གནང་མ་སོང་། ད་ནི་གནང་ཐུབ་ས་མ་རེད་དེ་འདྲའི་གསུང་མཁན་མང་པོ་བྱུང་། མཐའ་མ་དེ་ང་ཚོ་ད་ཅིག་མི་འགའ་ཤས་ཅིག་གིས་ཞལ་བཞེས་གནང་བྱས་ད་ཁོ་རང་ཚོ་ལ་ཞུ་རོགས་བྱེད་དུས་ད་ཁོ་རང་ཚོ་དངོས་གནས་ཧ་ལས་པའི་གི་ད་ཅིག་ག་ས་ཐུགས་རྒྱུས་ཆེན་པོ་དེ་འདྲ་རེད། ད་དེ་ག་ཡིན་པ་ནས་ད་ཅིག་འགྲེམས་སྟོན་ནང་ལོགས་ལ་དགོས་མཁོ་དང་མཚུངས་པའི་གི་ད་ཁོ་རང་ཚོ་གི་ད་ཅིག་རྒྱུ་ཆ་གནང་ཐུབ་ཡ་ལ་ད་ཅིག་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། ག་རེ་ལབ་ན་ཁོ་རང་ཚོ་གནང་དུས་ནམ་རྒྱུན་ང་རང་ཚོ་གི་ལས་བསྡོམས་འདྲ་བོ་ད་ཅིག་ཤོག་གུ་15་20གནང་དུས་དེ་ང་རང་ཚོ་གི་སྒྲིག་གཤོམ་བྱེད་དུས་ཤོག་གུ་15་20ཚང་མ་དེ་ང་ཚོ་བླུག་ཐུབ་ཡ་ཡོད་མ་རེད། ད་དེ་ནས་དེ་ཅིག་ཟུར་དུ་བཏོན་བྱས་ནས་གལ་ཆེན་པོ་བྱས། དེ་གི་ཡི་གེ་དང་ད་ནང་དོན་དེ་ནང་བཏོན་པ་དེ་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཐུབ་ཡ་དེ་ཅིག་དགོས་ཀྱི་འདུག་ད་དེ་བྱེད་ཡ་ལ་ད་ཅིག་མང་པོ་ཞེ་པོ་ཅིག་སྟབས་ཡག་པ་ཅིག་ད་ང་རང་ཚོ་ད་ལྟ་ཀུ་རེ་ཊར་ཌོག་ཊར་ཨེ་མ་མར་ཊིན་ལགས་ཡོད་རོ། མོ་རང་ཡིན་པ་ཡིན་ན་ལི་ཝར་པུལ་མིའུ་ཛི་ཡམ་གྱི་བོད་པའི་གི་ཚན་པའི་ཐོག་ལ་ད་ཅིག་བོད་ཀྱི་འགྲེམས་སྟོན་གྱི་འགན་འཁྱེར་བྱས་ད་ལོ་མང་པོ་ཕྱག་ལས་གནང་རེད། དེ་དེ་བཞིན་ད་ལྟ་མན་ཆེ་སི་ཊར་ཡུ་ནི་ཝར་སི་ཊི་ནང་ལོགས་ལ་མོ་རང་འགྲེམས་སྟོན་རིག་པའི་ཐོག་ལ་ད་ཅིག་དགེ་རྒན་སློབ་དཔོན་ཆེན་པོ་རེད། མོ་དེ་སློབ་ཁྲིད་གནང་གི་ཡོད་རེད། དེ་འདྲའི་ཐོག་ནས་མོ་རང་གིས་ཧ་ལས་པའི་གི་ད་ཅིག་ང་ཚོ་ལ་དེ་བཟོ་ཡས་ལ་ཐུགས་ཕན་དཔེ་ཡག་པོ་གསོས་སོང་ཞུ་ཡ་ཡིན། དེ་འདྲའི་ཅིག་བྱས་ད་དེ་འདྲའི་ཐོག་ནས་ད་མང་པོ་ཞེ་པོ་ཅིག་འགོར་གྱི་འདུག་ད་ལྟའི་སྐབས་འགྲོ་ཡིན་པ་ནི་ད་2020ནས་ནད་ཡམས་ཀྱི་རྐྱེན་གྱིས་ད་ཅིག་ལས་ཀ་མང་པོ་ཅིག་འགག་དེར་ད་ང་རང་ཚོ་འདྲ་པར་དང་བརྙན་པར་དེ་འདྲ་ཅིག་ང་ཚོ་གི་ཕྱི་རྒྱལ་གྱི་འདྲ་མཛོད་ཁང་མང་པོ་ཡོད་ར། དེ་འདྲའི་ནང་འབྲེལ་བ་ཞུ་དུས་ཁོང་ཚོ་ནས་ཚུར་རག་ཡས་ལ་དུས་ཚོད་ཞེ་པོ་ཅིག་མང་པོ་འགོར་ག་ན་ཕ་གིར་ཚང་མ་ད་ཅིག་སྒོ་བརྒྱབ་པའི་རྐྱེན་གྱིས། དེ་འདྲའི་དང་འབྲེལ་བའི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་སོང་། ད་ཁ་སང་ང་ཚོ་ཕྱི་ཟླ་5པ་ནང་ལོགས་ལ་འགྲེམས་སྟོན་ཁང་སྒྲིག་གཤོམ་ཞུ་ཡའི་འཆར་གཞི་རེད་དེ་ཡང་ནད་ཡམས་སླེབས་བྱས་ནས་དེ་འདྲའི་ཐོག་ནས་ད་ཡིན་པ་ནས་ད་ཅིག་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱས་ནས་ད་ཅིག་གནང་དགོས་ཡ་ཆགས་དུས། ད་ལྟའི་ཕྱོགས་ལ་ད་ང་རང་ཚོ་གི་ད་ཅིག་སྔོན་འགྲོའི་ལས་གཞི་དེ་ཚང་མ་ཅིག་གྲུབ་པ་གྲུབ་པ་དེ་ཧ་ལས་པའི་གི་ད་ཅིག་ང་རང་ཚོ་གི་གལ་ཆེན་པོ་དང་བྱས་རྗེས་ད་ཅིག་རྩ་ཆེན་པོ་འགྲོ་ཆགས་ཏེ་ད་དེ་ནི་མ་འོངས་པ་ད་ཅིག་ནད་ཡམས་ཀྱི་གནས་སྟངས་དེ་འགྱུར་བ་འགྲོ་ཅིག་ཡར་རྒྱས་འགྲོ་འགྲོ་བ་ཡིན་ན་ང་རང་ཚོ་གི་ཟླ་བ་གཉིས་གསུམ་བཞི་ནང་ལོགས་ད་འགྲེམས་སྟོན་ཁང་གསར་པ་དེ་མི་མང་གཟིགས་ཐུབ་ཡས་ཀྱི་ད་ང་ཚོས་རེ་བ་ཞུ་གི་ཡོད། ད་ད་ལྟ་བཀྲ་བྷེ་ལགས་ཀྱིས་ད་གིན་གོང་ལ་ཡ་ཨ་ནི་ཅིག་ལོ་རྒྱུས་དང་འབྲེལ་བའི་ཨ་ནི་ཅ་དངོས་མཁོ་སྒྲུབ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་གློ་སྒྲིག་འཛུགས་དམག་མིའི་གི་ཕྱུ་པ་རེད། ད་ག་ནང་བཞིན་ཨ་ནི་གསང་བའི་གི་གསང་བརྡ་བཏང་ཡས་ཀྱི་ཨ་ནི་འཕྲིན་ཆས་དེ་འདྲས་ཨ་ནི་ལག་སོན་བྱུང་བའི་སྐོར་ལ་གསུངས་སོང་། འདི་ནང་བཞིན་ཡང་ལོ་རྒྱུས་དང་འབྲེལ་བའི་ཨ་ནི་ཅ་དངོས་རེད། ཡིག་ཆ་དེ་འདྲས་གལ་ཆེ་བ་ག་རེ་ག་རེ་ལག་སོན་བྱུང་ཡོད་ན། ད་ལྟའི་ཁྱིམ་ལ་གསུངས་པ་ནང་བཞིན་ད་ང་ཚོ་གི་ཡིག་ཆ་དང་ཅ་དངོས་གལ་ཆེན་པོ་ཞུ་ཡོད་རེད་བ། ཡིག་ཆའི་ཐོག་ལ་ཞུས་པ་ཡིན་ན་ད་ལྟ་ང་ཚོ་གི་དབྱིན་ཡུལ་ནས་ཡོད་པའི་གི་མཛོད་ཁང་ནས་ང་རང་ཚོ་ཕྱི་ལོ་1904དང་ཨ་ནི་ཕྱི་ལོ་1914ལོ་ལ་བོད་དང་དབྱིན་ཇིའི་བར་ད་ཅིག་ཆིངས་ཡིག་བཞག་རྒྱུ་བྱས་ཡོད་རེད་བ། དེའི་ཡིག་ཆ་གི་འདྲ་བཤུས་ཅིག་ང་ཚོ་ལ་རག་སོང་། ད་དེ་ང་ཚོ་གི་འགྲེམས་སྟོན་ཁང་ནང་སྒྲིག་གཤོམ་ཞུས། ད་དེའི་ནང་ལ་ཤོག་ལྷེ་མང་པོ་ད་ང་ཚོ་ཚང་མ་ཤོག་ལྷེ་ཚང་མ་ཅིག་ང་ཚོ་གནང་རོགས་བྱས་ཞུས། ཕ་གིའི་ནང་ཏོག་ཙམ་ཅིག་གི་ང་ཚོ་གི་ཕྱི་ལོགས་ཀ་བར་ཡོད་ན་ནང་དོན་ག་རེ་ད་གལ་ཆེ་ཡོད་འདི་སྒྲིག་གཤོམ་ཞུས། ཕྱིས་སུ་ང་རང་ཚོ་ཕ་གིའི་ཡིག་མཛོད་ཁང་ནང་ལོགས་ལ་ད་ཅིག་ཚང་མ་གཟིགས་ཐུབ་ཡས་དེ་འདྲའི་ཅིག་འབད་བརྩོན་ཞུ་གི་ཡོད། ད་ད་གིན་གོང་དུ་ཞུས་པ་ལ་ཅ་དངོས་ཐོག་ནས་ཅ་ལག་ད་ང་ཚོ་མང་པོ་ཞེ་པོ་ཅིག་རག་ཡོད་རེད། དེ་ནས་ལྷག་པར་དུ་ད་ང་རང་ཚོ་ད་གིན་གློ་སྒྲིག་འཛུགས་ཀྱི་དམག་མི་གི་ཕྱུ་པ་རེད། སྟོད་བལ་རེད། དེ་ནས་ང་ཚོ་གི་བོད་ནང་གི་གྲྭ་བཞི་དམག་མི་ཡོད་རེད། གྲྭ་བཞི་དམག་མི་གི་ཕྱུ་པ་ཅིག་ཕྱུ་པ་དང་ཞྭ་མོ་ང་ཚོ་རག་ཡོད་རེད། དེ་ནས་གོང་ས་མཆོག་གི་སྐུ་སྲུང་ད་ལྟ་དགེ་བཤེས་སྐལ་བཟང་དགྲ་འདུལ་ལགས་རེད། སྐལ་བཟང་དགྲ་འདུལ་ལགས་ཀྱིས་ང་རང་ཚོ་ཅིག་གསོལ་རས་གནང་རྒྱུ་ཅིག་དབུ་ཞྭ་ཅིག་ཡོད་རེད། ཁོ་རང་ད་ཅིག་ནམ་རྒྱུན་སྐུ་སྲུང་གནང་དུས་བཞེས་གནང་ཡ་ཅིག་འོང་དེ་ཅིག་ཡོད། དེ་ནས་ང་ཚོ་གི་གྲྭ་བཞི་དམག་མི་གི་མཚན་སྲུང་མཚན་སྲུང་ཡོད། ད་ཅིག་སྔོན་མ་དམག་མི་དམག་རྒྱག་ག་ཕེབས་དུས་མཚན་སྲུང་བཞེས་གནང་དགོས་ར། མཚན་སྲུང་དང་གའུ་དེ་འདྲའི་ཅིག་ང་ཚོ་གི་གསོལ་རས་རག་བསྡད་པ་ཆགས་བསྡད་ཡོད། ད་དེ་ནས་ང་རང་གི་ངོས་ནས་ད་ཅིག་ཅ་ལག་གལ་ཆེ་ཤོས་འདྲ་ཅིག་དེ་འདྲའི་འདྲ་ཅིག་གསུམ་དེ། གཅིག་དེ་ཆགས་ཀྱི་འདུག་ད་ལྟ་གོང་དུ་ཞུས་པ་ནང་བཞིན་གློ་སྒྲིག་འཛུགས་ཀྱི་ཁོ་རང་ཚོ་གི་གསང་བརྡ་བཏང་ཡག་གི་རླུང་འཕྲིན་གྱི་ཆ་ཤས་ཅིག་ཡོད་རེད་བ། དེ་ང་རང་ཚོ་ལ་ད་ཅིག་ཕ་གིའི་གློ་སྒྲིག་འཛུགས་ཁོ་རང་གི་ད་ལྟ་སྤོག་ར་ལ་ཡོད་མཁན་དེ་འདྲའི་བརྒྱུད་ནས་རག་སོང་བ། དེ་འདྲའི་གཅིག་བྱས། ཨ་ནི་གཉིས་པ་དེ་དེ་ཆགས་ཀྱི་འདུག་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་སྔོན་མ་གོང་ས་མཆོག་ལྷན་དུ་རྒྱ་གར་ལ་ཆིབས་བསྒྱུར་གནང་བ་རེད་བ། དེ་དུས་ཀ་ཁོ་རང་ཚོ་ལྡི་ལི་ལ་ཕེབས་དུས་ལྡི་ལི་མི་མང་གིས་གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་ལ་མེ་ཏོག་གི་ཕྲེང་བ་དེ་འདྲ་ཕུལ་གྱི་འདུག་ད་རྒྱ་གར་གྱི་ལུགས་སྲོལ་ནང་མེ་ཏོག་ཕྲེང་བ་དཀྱིལ་མ་ལ་རས་ཀྱི་སྒང་ལ་ད་ཅིག་ཁོ་རང་ཚོའི་ཆེ་བསྟོད་ཀྱི་ད་ཅིག་ཡི་གེ་དང་དེ་འདྲས་བྲིས་གནང་གི་འདུག་དེ་འདྲས་ཅིག་མེ་ཏོག་ཕྲེང་བ་དཀྱིལ་མ་ལ། འོ་དེ་འདྲས་ཀྱི་ཕྲེང་བ་གི་དཀྱིལ་མ་ལ་ཡོད་པའི་གི་ད་ང་ཚོ་ཞུ་དགོས་ར་པེན་ཌེན་ཊི་ཞུ་དགོས་ར། དེ་འདྲས་ཅིག་ད་ང་ཚོ་བལ་ཡུལ་ནས་རག་ད་ཁོ་རང་དེ་ང་ཚོ་ཞལ་འདེབས་གནང་མཁན་བྱམས་པ་ལགས་ཞུ་མཁན་ཅིག་ཡོད་ར། བལ་ཡུལ་མཆོད་རྟེན་རྩ་ལ་བཞུགས་གནང་མཁན། ཁོ་རང་སྔོན་མ་གཞིས་ཀ་རྩེ་ལ་ཕེབས་དུས་དེ་འདྲས་ཅིག་ནས་བོད་ནས་རག་འདུག་ད་དེ་མར་ཕེབས་བྱས་ཁོ་རང་ད་སྔོན་མ་ནས་ཅིག་ཅིག་ལ་ཕུལ་དགོས་བསམ། ད་ང་ཚོ་ཕ་གིར་ཏག་ཏག་སླེབས་དུས་ཨ་ནི་ཁོ་རང་དཔེ་དགའ་བོའི་ཐོག་ནས་ཕུལ་སོང་། ད་དེའི་ནང་ལོགས་ལ་ཡི་གེ་ཚང་མ་གསེར་དང་དངུལ་གྱི་སྐུད་པས་ཀྱིས་བྲིས་བྱས། ཨ་ནི་དེའི་ནང་པཎ་ཆེན་རིན་པོ་ཆེ་གི་ཧིན་དིའི་ནང་ལ་པཎ་ཆེན་ཨི་ཐེ་ནིས་ལབ་ནས་ད་ཅིག་མཚན་འཁོད་པ་བྱས། དེ་ནས་ཀྱི་ཚེས་གྲངས་དང་ཨ་ནི་ལོ་དང་ཚང་མ་འཁོད་བྱས། ད་དེ་གི་ལྡི་ལི་གི་ནི་ཝ་སི་གི་ཏ་རབ་སེ་ཨ་ནི་དེ་འདྲའི་ནང་ཚིག་ཚང་མ་འཁོད་པ་བྱས། ད་དེ་ང་རང་ཚོ་དཔེ་ལོ་རྒྱུས་ཐོག་ནས་གལ་ཆེན་པོ་དང་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། དེ་ནས་ད་ལྟ་ང་ཚོ་གི་ད་ཅིག་བཙན་བྱོལ་ནང་ཡོད་ང་ཚོ་གི་བོད་པ་ལ་པདྨ་ཤྲི་རག་མཁན་ད་ཅིག་གཉིས་བྱུང་བ་རེད་བ། ད་ད་ལྟ་པདྨ་ཤྲི་རག་མཁན་གཉིས་པ་དེ་ང་ཚོ་གི་སྐུའི་བླ་སྨན་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཆགས་བསྡད་ཡོད་རེད། ད་ཁོ་རང་གི་པདྨ་ཤྲི་རག་པ་དེ་ང་ཚོ་འགྲེམས་སྟོན་ཁང་ལ་གསོལ་རས་གནང་སོང་བ། ད་ད་ལྟ་དེ་ད་ལྟ་ང་ཚོ་འགྲེམས་སྟོན་ཁང་གི་སྒྲིག་གཤོམ་ནང་ད་དེ་ཞུ་ཡས་རེད། ད་དེ་འདི་ཚོ་ཅ་ལག་གསུམ་དེ་ད་ང་རང་གི་ངོས་ནས་ད་ཅིག་ཧ་ལོ་ད་ལོ་རྩ་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་ཞུ་གི་ཡོད། འགྲེམས་སྟོན་ཁང་གི་ཅ་དངོས་དང་དེ་ཚོའི་སྐོར་ལ་ཅིག་གོ་དུས་དངོས་གནས་ད་ལྟ་སྙིང་བྲོ་ཡ་དེ་འདྲས་ཅིག་ཆགས་སོང་། ད་ངས་དྲི་བ་མཐའ་མ་ཞུ་ཡ་དེ་ལ་བཀྲ་ཕུན་ལགས། ད་འགྲེམས་སྟོན་ཁང་འདི་མང་ཚོགས་ནས་ག་དུས་གཟིགས་ཐུབ་ཀྱི་རེད་པས། ཨ་ནི་དེ་ད་ག་ནང་བཞིན་འབྱུང་འགྱུར་ཨ་ནི་འདི་དང་འབྲེལ་བའི་གི་ཡང་རྣམ་པ་ཚོ་གི་ལས་འཆར་དེ་འདྲས་ག་འདྲས་བང་བསྒྲིགས་ཡོད་ན། མང་ཚོགས་ནས་འགྲེམས་སྟོན་ཁང་འདི་གཟིགས་པའི་སྐབས་ལ་ཡ་ད་ཅིག་རེ་བ་ག་འདྲས་འདྲ་ཞིག་གནང་ཐུབ་ཀྱི་རེད་བསམ་གྱི་འདུག་ད་ང་རང་ཚོ་གི་སྒྲིག་གཤོམ་ཞུ་བའི་གི་བཀོད་སྒྲིག་ཞུ་བ་རེད་བ། ཌི་ཛའིན་ཞུ་བ་རེད་བ། དེ་ཚོ་ཚང་མ་ང་ཚོ་པྲོ་ཌག་ཤན་གི་ཕ་གི་ལྡི་ལི་ལ་པྲོ་ཌག་ཤན་ཊིམ་ལ་ཕུལ་ཚར་ཕྱིན། ད་ཁོང་ཚོ་ཕ་གི་ད་ལྟ་ལྡི་ལི་བས་ཕ་གི་ཐེམ་སྤང་བཀག་སྡོམ་བྱས་ཕྱིན། ད་ཕ་གི་ཡར་འགྲོ་མར་འགྲོ་བྱས་མེད་དུས་ཁོང་ཚོ་ད་ལས་གཞི་ལས་ཀ་འགོ་མུ་མཐུད་ནས་བྱས་གི་ད་ལྟ་གནས་སྟངས་ཆགས་ཀྱི་མེད་དུས་དེ་ཏོག་ཁག་པོ་ཆགས་བསྡད་ཡོད་དོ། ད་ཕ་གི་ལ་གནས་སྟངས་ཏོག་ཙམ་ཡར་རྒྱས་འགྲོ་བ་ཡིན་ན་ཁོ་རང་ཚོ་ལས་གཞི་འགོ་བཙུགས་བྱས། ཨ་ནི་དེ་ནས་ད་སྤྱི་ཡོངས་ཁོ་རང་རྒྱ་གར་ནང་ལོགས་ནས་ད་ཅིག་ཏོག་དབྱིབས་ཀྱི་གཉན་རིམས་ཀྱི་གནས་སྟངས་དེ་ཡར་རྒྱས་འགྲོ་བ་ཡིན་ན། ཨ་ནི་ང་རང་ཚོ་གི་མུ་མཐུད་ནས་ད་ཅིག་གི་ལས་གཞི་དེ་མུ་མཐུད་ནས་ཨ་ནི་ཟླ་བ་གཉིས་གསུམ་ནང་ལོགས་ལ་ད་ང་ཚོ་གི་ཚང་མ་དབུ་འབྱེད་ཞུ་ཐུབ་ཡ་གི་ང་ཚོ་གི་རེ་བ་ཞུ་གི་ཡོད། དེ་སོང་ཙང་ད་དེ་དེ་བཞིན་དེའི་རྗེས་ལ་ད་མི་མང་ཡང་ཅིག་འགྲེམས་སྟོན་ཁང་ནང་ལ་ད་རྒྱ་གར་གཞུང་གིས་བཀའ་འཁྲོལ་གནང་བ་ཡིན་ན། ད་འགྲེམས་སྟོན་ཁང་སྒོ་ཕྱེ་བཀའ་འཁྲོལ་གནང་བ་ཡིན་ན། ཨ་ནི་ང་རང་ཚོ་མི་མང་ཕེབས་ཐུབ་ཡ་ད་དེ་འདྲའི་ཅིག་རེ་བ་ཞུ་བསྡད་ཀྱི་ཡོད། ད་སྤྱིར་བཏང་ང་རང་ཚོ་སྔོན་མ་ནས་འཆར་གཞི་བཏིང་དུས་ད་ཅིག་ང་ཚོ་གི་འགྲེམས་སྟོན་ཁང་གསར་པའི་གི་ལས་གཞི་དེ་ལས་རིམ་དང་པོ་དང་གཉིས་པ་ཟེར་ལབ་ནས་phase1 and 2 ཟེར་ལབ་ནས་ད་ང་ཚོ་འཆར་གཞི་བཏིང་ཡོད་རེད། ལས་རིམ་དང་པོ་དེ་ནང་ད་ང་ཚོ་འགྲེམས་སྟོན་ཁང་ནང་དོན་བཀོད་སྒྲིག་ཞུས། སྒྲིག་གཤོམ་ཞུས། ད་དེ་ཚོ་ཚང་མ་ཚར་བའི་རྗེས་ལ་ཨ་ནི་མི་མང་ད་ཅིག་འགྲེམས་སྟོན་ཁང་སྒོ་ཕྱེ་བྱས་མི་མང་ཕེབས་ཐུབ་ཡས། འགྲེམས་སྟོན་ཁང་ནང་ལ་གཟིགས་ཐུབ་ཡས་དེ་འདི་ང་ཚོ་གི་ལས་རིམ་དང་པོ་ཆགས་བསྡད་ཡོད་རེད། ད་ལས་རིམ་གཉིས་པ་ནང་ག་རེ་བྱེད་དགོས་ལབ་ན། ང་ཚོ་འགྲེམས་སྟོན་ཁང་ནང་ཕེབས་མཁན་དེ་ཚོ་མ་འོངས་པ་དེ་ཚོ་ཨོ་ཌི་ཡོ་གའིཌ་ཡོད་ར། ད་དེ་ཁ་ཤས་ཀྱིས་ད་ང་ཚོ་སྤྱིར་བཏང་ཕ་གི་ནང་སྐད་ཡིག་བོད་ཡིག་དང་ཨིན་ཇི་དང་སྐད་ཡིག་གཉིས་ནང་ཡོད་རེད། ཡང་ཁ་ཤས་ད་ཅིག་ཡི་གེ་ཀློག་མ་ཤེས་མཁན་ཡོང་སྲིད་ཀྱི་རེད། ཨ་ནི་ཡང་བོད་ཡིག་ཨིན་ཇི་གཉིས་ཀ་མ་ཤེས་མཁན་ཡོང་སྲིད་ཀྱི་རེད། ཕྱི་རྒྱལ་ནས་ད་རྒྱ་མ་ས་ལ་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་མ་ཕེབས་མཁན་མང་པོ་ཡོད་རེད། ད་དེ་སོང་ཙང་ང་ཚོ་གི་ཨོ་ཌི་ཡོ་གའིཌ་དེ་བོད་སྐད། ཧིན་སྐད། ཨིན་སྐད། ཨ་ནི་རྒྱ་སྐད་ཨ་ནི་ཧྥ་རེན་ཆི་ཨ་ནི་ད་ལྟ་ད་གཞན་པ་སྐད་ཡིག་ད་འཇར་མན་དེ་འདྲས་ད་མ་འོངས་པ་སྐད་ཡིག་སྣ་མང་ནང་ལོགས་ལ་ཨ་ནི་ཨོ་ཌི་ཡོ་གའིཌ་ཅིག་བཟོ་ཡ་འཆར་གཞི་བསྒྲིགས་ཡོད། དེ་བཟོས་པ་ཡིན་ན་སོ་སོ་སོ་གི་ད་ཅིག་ང་ཚོ་རྩ་ནས་དེ་གི་ཌི་ཝའི་སི་དེ་འཕྲུལ་ཆས་དེ་ང་ཚོ་རྩ་ནས་གཡར་བྱས་ནས་བེད་སྤྱོད་བཏང་ཡ་རེད། ཡང་མིན་ན་སོ་སོ་སོ་ལག་ཐོག་ཁ་པར་བརྒྱུད་བྱས་ནས་ཚང་མ་གསན་ཐུབ་ཡ་དེ་འདྲས་ཅིག་ཞུ་གི་ཡོད། དེ་ནས་ང་ཚོ་གི་ཝར་ཅུ་ཨལ་ཊུར་ལབ་དགོས་རེད། འགྲེམས་སྟོན་ཁང་གསར་པ་གི་ད་ཅིག་གློག་འཕྲིན་བརྒྱུད་བྱས་ནས་གཟིགས་ཐུབ་ཡ་ཞིག་ད་མང་པོ་ཅིག་རྡ་རམ་ས་ལ་ཕེབས་ཐུབ་ཀྱི་ཡོད་མ་རེད། ཡིན་པ་ནས་ད་ང་རང་ཚོ་འགྲེམས་སྟོན་ཁང་གཟིགས་འདོད་ཡོད་མཁན་མང་པོ་ཅིག་ཡོང་སྲིད་ཀྱི་རེད། དེ་འདྲའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གློག་འཕྲིན་བརྒྱུད་བྱས་ནས་ང་ཚོ་འགྲེམས་སྟོན་ཁང་གཟིགས་ཐུབ་ཡ་ཞིག་དེ་འདྲའི་ཅིག་ང་ཚོ་གི་ལས་རིམ་གཉིས་པ་ནང་ལ་བཙུགས་བསྡད་ཀྱི་ཡོད། དེ་ནས་ད་ད་ལྟ་ང་རང་ཚོ་གི་འགྲེམས་སྟོན་ཁང་ནང་ལོགས་ཀྱི་ད་ཅིག་འགྲེམས་སྟོན་ཁང་གི་ད་ཅིག་རྒྱུ་ཆ་དང་ད་ཅིག་ག་རེ་སྒྲིག་གཤོམ་ཞུས་པ་ཅིག་ཡོད་རེད། དེ་འདྲའི་གི་ལྟ་དེབ་ཅིག་ཡོད་རེད། ཀེ་ཊ་ལོག་ཞུ་གི་རེད། ང་ཚོ་ཞུས་ན་པར་དེབ་འདྲ་ཞིག་དེ་འདྲའི་ཅིག་བཟོ་སྐྲུན་འཆར་གཞི་བསྒྲིགས་ཀྱི་ཡོད། དེ་དེ་བཞིན་དེ་སྔ་ཁ་སང་ཕྱི་ཟླ་10པ་ནས་ང་ཚོ་གི་ཅ་ལག་ཚང་མ་ང་རང་ཚོ་གི་ཉར་ཚགས་བྱས་དང་ད་ཅིག་མ་འོངས་པར་འགྲེམས་སྟོན་ཁང་ནས་སྒྲིག་གཤོམ་ཞུས་པ་དེ་འཕྲོ་བརླག་མ་འགྲོ་ཡ་དང་དེ་འདྲའི་ཆེད་དུ་ང་ཚོ་གི་ཀོན་སར་ཝེ་ཤན་པྲོ་ཇེཀ་ཅིག་འགོ་བཙུགས་རེད། ད་ཀོན་སར་ཝེ་ཤན་པྲོ་ཇེཀ་ནང་ཕལ་ཆེར་ཅ་ལག་180ལྷག་ཙམ་ད་ཁོ་རང་ཚོ་གི་ད་ཅིག་གི་ཉར་ཚགས་བྱས་ཀྱི་ཐོག་ནས་ད་ཅིག་འཕྲུལ་ཆས་དང་རྫས་རིགས་མང་པོ་བེད་སྤྱོད་བྱས་ཅིག་ད་ད་ལྟ་ཁོང་ཚོ་ལས་གཞི་དེ་གྲུབ་པ་ཆགས་བསྡད་ཀྱི་ཡོད། དེ་ཚོ་གི་ད་ཅིག་ཅ་དངོས་དེ་ཚོ་གི་ཡང་དེ་ཚོ་གི་ང་ཚོ་གི་ཀེ་ཊ་ལོག་དེ་ཚོ་ཡང་པར་དེབ་ཅིག་བཟོ་ཡ་ཅིག་དང་། དེ་འདྲ་ཅིག་བྲིས་ཡོད། དེ་ནས་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་གཅིག་ད་ལྟ་ང་རང་ཕ་གི་ནང་ད་ལྟ་ཚན་པ་11སྒང་ལ་ང་ཚོ་ཚན་པ་ག་རེ་ཡོད་ལབ་ན། ཚན་པ་11སྒང་ལ་ཐེ་བ་ག་རེ་ཡོད་ན་དུས་ཐུང་འགྲེམས་སྟོན་ལ་ཡང་གཅིག་ཚན་པ་ཅིག་ཡོད་རེད། དེ་ནང་ང་ཚོ་ཟླ་བ་གསུམ་གསུམ་ནང་ལ་ཨ་ནི་ང་ཚོ་འགྲེམས་སྟོན་གོ་སྒྲིག་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡོད་རེད། ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་འགྲེམས་སྟོན་ཁང་གསར་པ་མཉམ་དུ་ང་ཚོ་གི་དུས་ཐུང་འགྲེམས་སྟོན་བརྗོད་གཞི་ག་རེ་ལབ་ན་བོད་ཀྱི་རྒྱལ་དར་སྒང་ལ་ད་ང་ཚོ་འགྲེམས་སྟོན་ཞུ་གི་ཡོད། བོད་ཀྱི་རྒྱལ་དར་གྱི་ལོ་རྒྱུས་བྱས། བོད་ཀྱི་རྒྱལ་དར་དེ་གས་ཀྱི་ད་ཅིག་ང་ཚོ་བོད་ཀྱི་འཐབ་རྩོད་ལ་ག་ཚོད་ད་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་མེད། ཨ་ནི་དེ་དེ་བཞིན་བོད་ཀྱི་རྒྱལ་དར་དེ་སྔོན་མ་ནས་ལོ་རྒྱུས་ཐོག་ནས་ག་པར་ག་པར་ད་ཅིག་ཚང་མས་བེད་སྤྱོད་བྱས་ཡོད་མེད། ཨ་ནི་དེ་དེ་བཞིན་ཨ་ནི་བོད་ཀྱི་རྒྱལ་དར་དེ་ད་ལྟའི་ཆ་ལ་ད་ཅིག་ལོ་ཁ་ཤས་ཤིག་གོང་ན་རྒྱལ་སྤྱིའི་ནང་ལོགས་ལ་ད་ཅིག་ང་ཚོ་གི་བོད་པའི་གི་གནད་དོན་ལ་རྒྱབ་སྐྱོར་སྟོན་ཡ་ཆེད་དུ་མང་པོ་ཅིག་སོ་སོ་གི་གྲོང་སྡེ་གི་ཁང་པའི་སྒང་ལ་ད་ཅིག་སྒྲིག་གཤོམ་བྱས་པ་དང་དེ་འདྲས་ཅིག་ཡོད་རེད་བ། དེ་འདྲས་ཅིག་ད་ང་ཚོ་གི་བོད་ཀྱི་རྒྱལ་དར་ཐོག་ལ་ད་ལྟ་དུས་ཐུང་འགྲེམས་སྟོན་ཅིག་གོ་སྒྲིག་ཞུ་གི་ཡོད། དེ་ནས་ཟླ་བ་གསུམ་སོང་རྗེས་ཡང་འགྲེམས་སྟོན་མུ་མཐུད་ནས་ད་ང་ཚོ་གི་བཀོད་སྒྲིག་ཞུ་དགོས་རེད། ཡང་སྐབས་རེ་སྐབས་རེ་ཕྱི་ལོགས་ཀྱི་ཡང་ཅིག་སྒྱུ་རྩལ་བ་དང་པར་པ་དང་བོད་པའི་གནད་དོན་ཐོག་ཅིག་འགྲེམས་སྟོན་ཞུ་འདོད་ཡོད་ན་ཁོང་ཚོ་ལ་ས་ཆ་གཡར་ཡ་ཅིག་ཡོད་རེད། དེ་ནས་གཅིག་ང་ཚོ་གི་ད་ལྟ་བརྙན་འཕྲིན་ག་ས་ཨོ་ཌི་ཊོ་རི་ཡམ་ཞུ་དགོས་ར། དང་ཕ་གིའི་ནང་ལོགས་ལ་ད་ང་ཚོ་གི་ཉི་མ་ཉིན་རེ་རྟག་པར་བོད་པའི་གི་དངོས་བྱུང་གི་གློག་བརྙན་གཟིགས་འབུལ་ཞུ་ཡས་དང་བོད་པའི་ཐོག་ལ་ད་གསུང་བཤད་གོ་སྒྲིག་ཞུས་ཙང་མཁས་དབང་གདན་འདྲེན་ཞུས་ཙང་ད་གསུང་བཤད་གོ་སྒྲིག་ཞུ་ཡས་དེ་འདྲའི་གི་ཞུ་ད་ཅིག་ལས་རིམ་སྒྲིག་ཡས་ཆེད་དུ་ད་ལྟ་ང་ཚོ་ཡང་ཕ་གི་ཨོ་ཌི་ཊོ་རི་ཡམ་ནང་ནས་ཚོགས་ཁང་ཅིག་གསར་རྒྱག་ཅིག་ཞུས་ཡོད་རེད། མཐའ་མ་དེ་ད་ལྟ་ང་ཚོ་གི་Digital Resource Room and Library ལབ་ཅིག་ད་ཅིག་དཔེ་མཛོད་ཁང་ཞིག་ད་དེའི་ནང་ལོགས་ལ་ང་ཚོ་གི་བོད་པའི་གི་གནད་དོན་དང་འབྲེལ་བའི་གི་དཔེ་དེབ་ད་ག་རེ་མང་གང་མང་མང་འགྲོ་ཞིག་ད་ང་ཚོས་ཁ་སང་ནས་ཉོས་ཡོད་རེད། ད་ལྟ་མུ་མཐུད་ནས་ཉོ་ཡ་འཆར་གཞི་བསྒྲིགས་ཡོད་རེད། དེ་ཚོ་ཕ་གིར་སྒྲིག་གཤོམ་ཞུ་ཡ་བྱས། དེ་ནས་ང་ཚོ་ཕ་གི་ལ་གློག་ཀླད་ཁག་བཞི་དང་ཨ་ནི་ཨའི་པེཌ་དང་དེ་འདྲའི་སྒྲིག་གཤོམ་ཞུས་བྱས་ནས། འགྲེམས་སྟོན་ཁང་ཚན་པ་11ནང་ལ་གནད་དོན་དེ་ཚོ་ང་ཚོ་གི་ད་ཅིག་ཐུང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 ་དང་ད་ཅིག་གང་ཉུང་ཉུང་ཙམ་བཀོད་ཡོད་རེད། ཡིན་ནའི་ད་ཅིག་ཉམས་ཞིབ་པ་རེད། ཡང་དཔེ་ཅིག་བོད་པའི་ཐོག་ལ་གནད་དོན་རྒྱས་པ་མཁྱེན་འདོད་ཡོད་མཁན་ཡོད་པ་ཡིན་ན་ཁོ་རང་ཚོ་ཕ་གིའི་གི་རི་སོར་སི་རུམ་ནང་ཕེབས་བྱས་ནས་ད་དཔེ་དེབ་རེད། གློག་འཕྲིན་རེད། དེ་འདྲའི་བརྒྱུད་བྱས་ནས་ད་ཅིག་བོད་པའི་གནད་དོན་རྒྱས་པ་ཤེས་ཐུབ་པའི་དེ་འདྲའི་ཅིག་དམིགས་བྱས་ནས་ད་ང་རང་ཚོ་ད་ས་ཆ་ཕ་གིར་ཞུས་ཡོད། ད་དེའི་ནང་ལོགས་ད་མ་འོངས་པ་ང་རང་ཚོ་གི་བོད་པའི་མི་རབས་རྙིང་པ་ཚོ་གི་ལོ་རྒྱུས་མང་པོ་ཅིག་ང་ཚོ་མཁོ་སྒྲུབ་ཞུས་བྱས་ནས་ད་ག་རེ་ཞུ་དགོས་རེད། ཊེ་སི་ཊི་མོ་ནི་རོ། དེ་འདྲས་ཅིག་མཁོ་སྒྲུབ་ཞུ་ཡས་ཀྱི་འཆར་གཞི་བསྒྲིགས་ཡོད། ད་དེའི་ཆེད་དེའི་ལས་གཞི་དེ་ང་ཚོ་ལས་རིམ་གཉིས་པ་ནང་ཆགས་ཀྱི་ཡོད། བཀྲ་ཕུན་ལགས་ཐུགས་རྗེ་ཆེ། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ནི་ད་ལན་བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞིའི་སྐོར་ལ་ཡང་ངོ་སྤྲོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། བཅར་འདྲི་དང་ལེན་གནང་བ། ལགས་སོ། ཐུགས་རྗེ་གནང་། འཆི་མེད་ལགས་ཐུགས་རྗེ་གནང་། ལགས་རེད། ད་རིང་ང་ཚོས་བཅར་འདྲི་ཞུ་ས་དེ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཡིན། ཁོང་དང་ལྷན་དུ་ཨ་ནི་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཨ་ནི་གངས་ཅན་སྐྱིད་གཤོངས་སུ་བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞི་སྤྱིའི་སྐོར་རེད། དེ་དང་འབྲེལ་བའི་འགྲེམས་སྟོན་ཁང་གསར་པའི་ནང་དོན་རེད། བཀོད་པ་རེད། ད་ག་ནང་བཞིན་འགྲེམས་སྟོན་ཁང་གསར་པ་འདིའི་ནང་ལོགས་ལ་ཡོད་པའི་སྡེ་ཚན་ཁག་མི་འདྲ་བ་11གང་དང་གང་ཡིན་མིན་དེ་དག་གི་ཨ་ནི་ངོ་སྤྲོད་རེད། གལ་གནད་རེད། ད་ག་ནང་བཞིན་ཨ་ནི་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཡིག་ཆ་རེད། ཅ་དངོས་མཁོ་སྒྲུབ་ཀྱི་མཁོ་སྒྲུབ་གནང་སྟངས། ཅ་དངོས་གང་དང་གང་ཡོད་པ། ད་ག་ནང་བཞིན་ད་ལྟའི་ཆ་ལ་ཡ་འགྲེམས་སྟོན་ཁང་གི་ནང་ལོགས་ལ་ཡ་ད་འབྱུང་འགྱུར་ སྐད་ཡིག་འདྲ་མིན་ཐོག་ལ་ཡང་མཉེན་ཆས་ཡིན་ནའི་རེད། ད་ནང་བཞིན་གློག་ཆས་བརྒྱུད་སོ་སོ་རང་ཉིད་ཀྱི་ཨ་ནི་བཞུགས་ཁང་ནས་ཡང་བོད་ཀྱི་འགྲེམས་སྟོན་ཁང་ལ་གཟིགས་ཐུབ་ཡ་དང་དེ་འདྲས་ཀྱི་མཐུན་རྐྱེན་བསྐྲུན་ཡ་གི་འཆར་གཞི་ཡོད་པ་སོགས་ཀྱི་སྐོར་ལ་ཡང་ཨ་ནི་བཀའ་མོལ་ཞུས་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།